ཤོད་འདི་དེ་ལ་ཡོད་ནས་ཅིག་ཤོད་འདི་དེ་ལ་ད་དེ་འདྲ་གི་འདི་བློན་པོ་ཆེ་བློན་ཆེན་སྤྲང་བོ་བཟོ་ཟེར། ད་དེ་ན་བློན་ཆེན་འོ་ཅི་རེད། ད་དེ་རྒྱལ་པོ་ཁོ་ལ་བློན་པོ་ཆེན་པོ་བཟོ་དེ་དེ་བློན་པོ་དེ་ལ་བུ་བཟོ་ཟེར། དེ་བློན་པོ་བུ་དེ་གི་དེ་འདྲ་བཟོ་གི་ན་ད་ཡོད་རྒྱལ་པོ་གི་བུ་དེ་ཡོད་ཐོག་ཁ་ནས་གཞས་ཆུང་གར་ཆུང་འདི་དེ་དེ་ཙོག་ནས་ལྟད་མོ་དེ་ད་ཁ་ནང་ལ་གདོང་འདི་ནི་མི་ནི་ཡོད། ད་དེ་ཕོ་བྲང་གི་ཙོག་ནས་བལྟས་འདུག་ལ། ཕོ་བྲང་གི་ཙོག་ནས་ལྟ་འདི་དེ་དེ་ལ་ད་གཟོད་ཡོད་ནི་རྒྱལ་པོ་མཚོ་སྐྱེས་རྡོ་རྗེ་གི་དེ་ཁ་གྲངས་ཀ་དེ་ཁོང་རང་ཚོ་ཞལ་ཞིག་ཡོད་དེ་དེ་བུ་ཆུང་དེ་མགོ་ལ་ཙི་རྒྱག་དེ་ནི་དེ་བུ་ཆུང་དེ་མིག་དེ་ན་ཡོད་དེ་སྲིད་ཡོད་ཟེར་ཡ། སྲིད་འདུག་དེ་ད་མྱི་ཡོངས་སུ་རྫོགས་པ་གི་དེ་རུ་རུ་ཚུན་ཆད་རེད་དེ་ད་རྒྱལ་པོ་བུ་མཚོ་སྐྱེས་རྡོ་རྗེ་རྫོགས་ཀྱི་དེ་མྱི་སྲིད་དེ་ཟེར་ད་ཡོངས་རྫོགས་དེ་ཙེ་རྫོགས་ཡག་ཙེ་བོར་རྒྱ་ཚེ་ཙེ་བོར་རྒྱ་འདི་དེ་ལ་ད་བློན་ཆེན་ཐང་ཆེན་འདི་དེ་ནི་ད་རྒྱལ་པོ་བུ་གི་དེ་རྫོགས་གི་ནི་བློན་ཆེན་གི་བུ་སྲིད་དེ། ཙེ་དེ་ན་ད་ཚོགས་འདུ་ཚོགས་ཟེར་གྲགས་པ་ཆེན་པོ་རྒྱག་དེ་ནི་མྱི་ཁ་ཆེན་པོ་ཁུ་བ་ད་དེ་འདྲ་མཛད་ཟེར་ཡ། ད་དེའི་སྐབས་སུ་རྫོགས་དགོས་ན་ད་བློན་པོ་ནང་གི་དེ་འདྲ་རྒྱལ་པོ་གི་མདུན་ལ་བཙན་འགྲོ་ང་ཚོ་གི་གྲོས་ཟེར་ད་ཚོགས་འདུ་ཚོགས་པ་དེ་འདྲ་བརྩིས་ཟེར། ད་ནི་རྒྱལ་པོ་གི་བུ་དེ་ནི་ད་འདི་རྒྱལ་པོ་མཆོག་གི་དེ་འདྲ་ཟེར་གི་ནི་བུ་འདི་ཁྱོད་ཚོ་རྒྱལ་པོ་མཆོག་གི་དེ་ད་རྒྱ་མཚོ་སྐྱོ་ཁུ་ནི་སྙིང་ཟེར་རེད། ཁྱོད་གི་ངོ་མ་བུ་ཁྱི་མ་རེད། དེ་ནས་རྫོགས་དགོས་ན་ད་རྒྱལ་པོ་མཆོག་གི་འདི་རྒྱལ་པོ་གི་ཚ་འདྲ་ཞོག་དེ་འདྲའི་འདི་རྩིས་ལེ་རེད་དེ། རྒྱལ་པོ་མཆོག་གི་ཚ་འདྲ་ཞོག་དེ་འདྲའི་རྩིས་ལེ་རེད་དེ། ཡིན་ནའང་ད་འདི་ཚུལ་མ་ཡིན་པ་ད་སྐྱེས་པ་བདུད་པོ་སྤྲང་བོ་རྩིས་འདི་ནི་ཉ་སྲིད་ད་རྫོགས་དགོས་ཚེ་སྐྱེ་བར་ཕེབས་དེ་ནི་ད་ཡོང་ནས་གར་ཆུང་འདྲ་མི་འདྲ་རྩིས་ད་འདི་འདྲ་རྩིས་འདི་དེ་ལ་ད་འདི་ཆད་པ་རྒྱ་ས་རྒྱ་སྐྱེས་དགོས་བཟང་གི་རྩིས་དེ་ནི་ད་རྒྱལ་པོ་ལ་དེ་འདྲའི་རྩིས་ཟེར། དེ་ནས་ག་རེ་ཟེར་ན་ད་བློན་པོ་ནང་གི་ད་ཁྱད་པར་ཆེ་གི་གོང་གི་རྫོང་ད་བློན་པོ་ནང་གི་གྲོས་རྩིས་དེ་ནི་ད་འདི་གི་དེ་ནི་བློན་ཆེན་ཟིག་གི་བུ་སྲིད་ཚོ་ལ་རེད་དེ། ད་ཁོ་རང་ཚོ་གི་ནི་ཤིང་ཟིག་གི་རྩེ་ལ་ལྡང་དེ་ནི་ད་ཡར་དེ་ད་ཤིང་གི་རྩེ་ལ་ལྡང་དེ་དེ་ལ་དེ་ནི་ལག་པ་གི་ནང་ནས་མ་ལྕགས་གི་འཛེར་ལྟ་དེ་ནི་ད་རྐང་ལག་ཡར་ལྕགས་གི་འཛེར་ཆུང་ཆུང་དེ་དེ་འདྲ་ཚོ་ད་རྒྱ་གར་འདྲ་ཡིན་ན་སྔན་ཆད་དེ་འདྲ་སྲིད་ལུགས་གི་རྒྱ་གར་མེད་ན་ད་ཨོ་རྒྱན་གི་ཡུལ་དུ་ཚོ་ཐང་རྒྱལ་ལ་དེ་འདྲ་ཚོ་ད་མྱི་གི་ཁྱད་པར་སྐྱེ་ལུགས་གི་ལུགས་སྲོལ་འོ་ལེན་ཟེར་གི་ད་ན་ར་ན་ར་གི་དེ། མྱི་གི་ཁྱད་པར་ཅན་ད་ཤིང་གི་རྩེ་ལ་ཡར་ལྡང་དང་ནི་དེ་ནས་མ་ལྕགས་གི་འཛེར་དེ་དེ་འདྲ་ཚོ་སྲིད་ཡོད་ལེན་ཟེར་གི། ད་དེ་ཁྱད་པར་དེ་དེ་ནི་ཚོ་གི་ད་དེ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ལ་གཅིག་རེད་ཟེར། བློན་པོ་ནང་གི་དེ་ཟེར་དེ་རེད་ཟེར་གི། དེ་ནས་ད་རྒྱལ་པོ་ཨིནྡྲ་བོ་དྷི་ལ་སྐད་བཤད་དགོས་རེད། ད་བློན་པོ་ནང་ལ་ཤེས་རབ་དབང་ཆ་སྤྲང་བོ་མ་བྱེད་ད་གང་ལྟར་རྒྱལ་པོ་དེ་དབང་ཆ་རེ་ནས་ཆེ་ཡ་རེད་དེ། དེ་ནས་བློན་པོ་ནང་གི་ད་དེ་གྲོས་ཚེ་དེ་ནི་རྒྱལ་པོ་ལ་ཡར་ཞུ་བ་ད་ཁྱོད་ངེས་པར་དུ་བློན་པོ་གི་བུ་སྲིད་ཚེ་དེ་འདི་ས་ཤིང་གི་རྩེ་ལ་སྐྱེས་འདི་ནི་ད་སྲོག་ཆད་ཅིག་དགོས་ཟེར་རྒྱལ་པོ་ལ་ཡར་དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་ལ་ཡར་ཞུ་ཟེར་ཡ། ཞུ་འདི་དེ་ལ་དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་གི་གསུང་འདི་ནི་ད་འདི། འདི་ཚོ་གི་ནི། ཁོ་ད་རྒྱ་མཚོ་ཆེན་པོ་དེ་གི་དཀྱིལ་དེ་ནས་ད་མེ་ཏོག་པད་མ་སྡོང་པོ་ཟིག་གི་དང་འདྲ་ཟིག་གི་སྟེང་ནས་ཁོ་རྙེད་ལེ་ཡིན། ད་འདི་ཚོ་གི་ནི་མི་མ་ཡིན་གི་100%ཡོང་མིན་ན་དེ་ནི་འདྲེ་ཟིག་གི་བུ་འདྲ་ད་ཆེན་ཡིན་སོང་ན་དང་འདྲ་ཟིག་ཡིན་དེ་ཟིག་ཡོང་མིན་ན་འདི་ཅི་ལྷ་ཡི་གི་སྤྲེའུ་གི་ད་དང་འདྲ་ཟིག་ཡིན་དེ་ད་གང་ལྟར་ཅི་ཡིན་དེ། ཨོ་ཡ་ད་ཡིན་དེ་དེ་ལ་ཡོང་མིན་ན་འདི་ལྷ་ཡི་གི་བུ་དེ་ཡོང་མིན་ན་འདྲེ་གི་བུ་ད་ཅི་ཡིན་དེ་དེ། དེ་ནས་ཁ་རུ་གཉིས་རྩ་བ་ཉིད་ནས་ཡིན་མ་དེ་ད་འདི་ཚོ་གི་ནི། སྲིད་མ་ཞོག་དེ་ཟེར་ཟེར་བ་སྲིད་མ་ཞོག་ད་གང་ལྟར་ཚོ་གི་ནི་ད་སྲིད་ཀྱི་སྲིད་འདི་རྒྱུ་བ་ལས་མ། དེ་ནས་ཚོ་གི་ནི་ད་སྤྲོ་ཤོག་ཟེར་ཟེར་བ་ཡ་ད་འདའ་མ་ཅིག་གི་ཟེར་ནི་ད་ཡུལ་མཐའ་ལ་ཕ་ས་མཐའ་ཡུལ་སྐོར་དུ་སུ་ཐོན་གྱི་ལ་སྤྲོ་ཤོག་དེ་ནས་ཁོ་ད་རྒྱལ་པོ་ཕོ་བྲང་ནང་ལ་ད་འདའ་ཀྱི་མི་དགོས། ད་རྒྱལ་པོ་གི་དེ་ལ་ཆད་པ་མ་སྐྱེས་རང་སྐྱེས་རེད་རེད། ད་རྒྱལ་པོ་ཁོ་རུ་བུ་ཡིན་ན་གི་ཆད་པ་སྐྱེས་མ་སྐྱེས་རེད་ཟེར་ཡང་རྫུན་མ་ཁྱེད་ཁྲམ་ཟིག་རྙེད་དགོས་ན་དེ་དཀའ་མོ་རེད། འདི་དེ་ལ་ད་རྒྱལ་པོ་གི་ཁྱི་ཚིག་འདི་ཚིག་ཁྱེད་མེད་ཡ་གང་རུ་གི་ད་ཁྱེད་སྤྲང་བོ་དམག་དམག་འོ་ས་གི་ད་ཡིན་ན་གི་ད་དམག་དེ་ན་གི་གང་ལྟར་ཁྱེད་ཚིག་འདི་ཅི་ཆོག་ལེ་མ་ད་བློན་པོ་དུ་སུ་ཐང་ཅིག་གི་སྲིད་དགོས་ཚོད་འདི་ད་རྒྱལ་པོ་གི་དེ་ཚོ་གི་འདི་ཡང་ན་འདྲེ་གི་བུ་ཟིག་ཡིན་དེ་ཡང་ན་ལྷ་གི་བུ་ཟིག་ཡིན་དེ་ད་འདི་སྲིད་མ་ཞོག་གང་ལྟར་ཚོ་གི་ནི་ད་ས་འདི་ཡིན་ཐ་ཟེར་ལ་ད་སྤྲོ་ཤོག་དེ་ཟེར་ཟེར་ད་རྒྱལ་པོ་གི་དེ་ཟེར་ཟེར། ཨ་ཡ་ད་དེའི་སྐབས་སུ་བློན་པོ་ནང་གི་རྒྱལ་པོ་གསུམ་པ་ད་དེ་གི་ད་ཨོ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་རྫོགས་ཀྱི་ད་ས་མཐའ་དེ་འདྲ་ཟེར་སྤྲོ་ཡག་ཟེར་ད་ཁོ་ད་རྒྱང་འཕེན་གཏོང་རྫོགས་མ་ནས་ང་ཚོ་གི་ད་འདི་རྒྱང་འཕེན་གཏོང་རྫོགས་དེ་འདྲ་རྫོགས་ཁྲིད་བར་ད་རྒྱང་འཕེན་གཏོང་རྫོགས་གཙོ་ཆེ་ས་ད་ང་ཚོ་གི་འདི་ས་ཐག་རིང་པོ་རིང་པོ་དེ་འདྲ་ལ་ད་ཕར་སྤྲོ་ག་ལེ་ཟེར་གི། ཨ་ཡ། ད་དེའི་སྐབས་སུ་རྫོགས་གི་ནི། རྒྱལ་པོ་ཁོང་རུ་རྫོགས་གི་ནི་རྩ་བ་ཉིད་ནས་སེམས་མ་དགའ་དེ་ནི་ད་ཁོང་རུ་གི་བུ་དེ་དེ་འདྲ་ཚོ་སྤྲོ་འགྲོ་དེ་དེ་ལ་ད་ཤིན་ཏུ་ནས་ཀྱང་ད་སེམས་སྡུག་དེ་འདྲ་རེད་དེ། ཡིན་ནའང་ད་རྒྱལ་ཕྲན་བཙན་ཚོགས་དེ་ཁོང་ད་རང་དབང་གི་མེད་ཟེར། དེ་ནས་རྒྱལ་པོ་གི་ད། དེ་ནས་ད་རྒྱལ་པོ་གི་རྫས་དེ་ནི་འདི་ཡང་ན་མི་མ་ཡིན་འདྲེ་འདྲ་ཟིག་གི་བུ་ཡིན་ཏེ། ཡང་ན་འདི་སངས་རྒྱས་བྱང་ཆུབ་སེམས་དཔའ་གི་སྤྲུལ་བ་ཟིག་ཡིན་ཏེ། གང་ལྟར་ད་མྱི་ནི་ཡིན་མ་ཐེ་ད་འདི་གི་སྲས་ཡང་ཅིག་ནི་འོ་མ་ཐེ་ད་གང་ལྟར་ས་མཐའ་ཡུལ་མཐའ་ག་ལ་སྤྲོ་དགོས་སོང་ན་ད་བློན་པོ་ནང་གི་དེ་ཚོ་བཀའ་འཁྲོལ་གནང་ལྟར་དུ་ད་སྤྲོ་ཤོག་ཟེར་དེ་ནི་རྒྱལ་པོ་གི་དེ་རྫས་ཟིག་ད་དེའི་སྐབས་སུ་རྒྱལ་པོ་ཁོང་རུ་ད་སྙིང་མི་དགའ་བ་ལ་གཤིན་རྗེ་བར་དོ་དུ་འགྲོ་བ་ལྟ་བུ་ཟིག་ད་རྒྱལ་པོ་ལ་བཙོང་ཟེར། དེ་ནས་རྫོགས་གི་ནས་རྒྱལ་པོ་ཨིནྡྲ་བོ་དྷི་ཁོང་རུ་གི་ད་ཟེར་རྒྱལ་པོ་མཚོ་སྐྱེས་རྡོ་རྗེ་རྫོགས་ཀྱི་དེ་ཁོང་རུ་གི་མདུན་ལ་ཡར་འཕོངས་ཏེ་རྒྱལ་པོ་གི་ཡར་བོས་དེ་ནས། དེ་ནས་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ལ་ད་ཟས་འདྲ་མིན་སྣ་ཚོགས་ཀྱི་ནི་ད་ཟས་ཟ་མ་སྤྲང་བོ་གཞན་རྒྱལ་པོ་གི་དེ་འདྲའི་ཚེ་ཟེར། དེ་ནས་ད་རྒྱལ་པོ་གི་ཆི་ཟེར་ཟེར་ན་ཡ་ཅི་ད། ད་རྒྱལ་པོ་གི་ཁྱེད་བསྟོད་པ་འདྲ་ཟིག་ཕུལ་ཡིན་ས་གི་རིན་ཆེན་མཚོ་ཁྱེད་ལ་པད་མའི་སྡོང་པོ་ལས། ཕ་དང་མ་མེད་འཆི་བའི་སྤྲེའུ་གི། སྲིད་ཀྱིས་ཕོངས་ནས་རྒྱལ་སར་དབང་གི་ཚེ། རྒྱལ་པོའི་སྐྱེས་བུ་བློན་པོ་ཁྲི་གི་གང་། བློན་པོ་རྣམས་ཀྱིས་རྒྱལ་ཁྲིམས་ཆད་པས་གཅོད། སྐྱིད་པར་སྣང་བའི་ང་ནི་ད་ནི་ག་དེར་སོང་ཟེར། དེ་ནི་ད་རྒྱལ་པོ་གི་ཁྱོད་འདྲ་ཡིན་ན་ད་ག་ནས་ཐོན། དང་པོ་ག་ནས་ཐོན་ལེ་རེད་ཟེར་ན། ད་རྒྱ་མཚོ་ཆེན་པོ། མཐའི་རྒྱ་མཚོ་ཆེན་པོ་ནང་ན་རྒྱ་མཚོ་འདི་རྒྱལ་པོ་ཆེན་པོ་ཁོ་འགྲོ་བའི་སྐབས་སུ་མེ་ཏོག་པད་མ་སྡོང་པོ་དང་འདྲ་ཟིག་གི་སྟེང་ན་ཕ་མ་མེད་ཟིག་གི་འཆི་བའི་སྤྲེའུ་གི་ཁྱོད་རེད། དེ་ནས་ཁོ་ཚོ་གི་ནི་སྐྱེས་ནས་འདི་སྲིད་འོ་ལས་མ་ཉན་ནས་ད་ཤིན་ཏུ་ནས་ཀྱང་ངོ་ཚ་ཆེན་པོ་ཟིག་རེད་གསུངས་དུས། དེ་ནས་ཁོ་རྒྱལ་པོ་གི་རྒྱལ་ཚབ་ལ་བཞག་དེ་ནས་ད་རྒྱལ་པོ་ཁོ་གི་བླ་མ་ཉིད་དུ་བསྟེན་དེ་ནས་དེ་འདྲ་བྱས་ལེ་ཡིན། འོན་ཀྱང་དེ་ནས་བུ་ཁྱོད་གི་ད་ཁྱེད་སྤྱོད་པ་འདྲ་མིན་སྣ་ཚོགས་བྱས་དེ་ནས་ད་བློན་པོ་གི་བུ་བསད་ཡོད་ལེ་རེད། དེ་ནས་བློན་པོ་ནང་གི་ད་ཁྱེད་རྒྱལ་ཁྲིམས་དྲང་བོ་བཟོ་བ་ཚོགས་དུ་དེ་ལ་ད་སྔན་ཆད་འདྲ་ཡིན་ན་དེ་བློན་པོ་ཁྲིམས་བཞག་འདི་གི་དེ་ཁོ་རེད། དེ་ནས་ཚོ་གི་ནི་ཁྲིམས་དེ་ཚོ་ཐམས་ཅད་ད་རྒྱུ་ཆུ་ཟེར་རྒྱུ་མ་དུ་ད་བློན་པོ་ནང་གི་ཤེས་པར་ལྟ་དུ། དེ་ནས་རྒྱལ་པོ་ཚོ་གི་ནི་ད་ཁྱོད་ས་ཆ་ནས་ཀ་ས་ཆ་གཞན་ཟིག་ལ་མ་སོང་ན་རྒྱུ་མ་དེ་སོང་ནས་ད་རྒྱལ་པོ་ངུ་དེ་ནི་ད་ད་ལྟ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ལ་དེ་འདྲའི་སོང་ཟེར། ད་དེའི་སྐབས་སུ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ཁོ་རུ་ག་ངུ་དེ་ནི་ད་ཟས་ཀྱི་ཕུད་ཐམས་ཅད་ཡར་རྒྱལ་པོ་ལ་ཡར་དྲངས་པ། ད་ཚོ་གི་ནི་ག་རེ་ཟེར་ན་ད་ཁོ་ད་རིང་པོ་ཚོ་འདི་ནས་རྒྱལ་པོ་ཧེ་རུ་ཀ་དཀྲོགས་སོང་ན་གོ་ད་ཁོང་གང་ལྟར་ཚོ་གི་ནི་སེམས་ཉམས་མ་ཚ་མི་སྡུག་མ་གཞི་ནས་དེ་ནི་ཕ་དང་མ་ཟེར་གྱི་དེ་ཤིན་ཏུ་ནས་ཀྱང་དཀའ་མོ་དེ་འདྲ་ཡིན་དུས་དེ་ལ་དེ་ནི་རྒྱལ་པོ་ཁྱོད་བཀའ་དྲིན་དྲང་བོ་ཆེ། དེ་ནས་ཁོ་འདྲ་ཡིན་ན་གོ་ད་ས་མཐའ་གཉིས་པའི་ག་ཤེད་ཟེར་ན་དཀྲོགས་སོང་ན་གོ་གང་ལྟར་ཁྱོད་མི་སྡུག་ཟེར་དེ་ནི་ད་རྒྱལ་པོ་མཚོ་སྐྱེས་རྡོ་རྗེ་གི་རྒྱལ་པོ་ཨིནྡྲ་བོ་དྷི་ལ་དེ་ཞུས་ཟེར། དེ་ནས་ད་རྫི་མ་ཚོ་གི་ནི་ཁོང་ལས་ཀྱི་དབང་གིས་ཅིག་རྗེས་མ་ངེད་གཉིས་ཀྱི་ཅིག་འཇའ་འགྱོ་བའི་ལས་ཀྱི་རྟེན་འབྲེལ་འདྲ་བཟོ་བསམ་དེ་ནི་ད་རྒྱལ་པོ་མཚོ་སྐྱེས་རྡོ་རྗེ་གི་དེ་རྫི་དེ་ནི་དེ་ཚེ་ཟེར། དེ་ནས་རྒྱལ་པོ་ཡང་ད་ད་ལྟ་འདི་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ཁོང་རུ་ག་ངུ། དེ་ནས་རྒྱལ་པོ་ཡར་རྒྱལ་པོ་ཨིནྡྲ་བོ་དྷི་རེད། དེ་ནས་ཡུམ་རེད་ཡོངས་སུ་རྫོགས་པ་དེ་བྱུང་ད་དེ་འདྲའི་ཚེ་ཟེར། ཨ་ཡ། དེ་ནས་ད་ཡབ་ཡུམ་གཉིས་ཀྱི་རྩ་བ་ཉིད་ནས་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ད་བློན་པོ་ནང་གི་ཁྲལ་རྒྱག་འགྲོ་རེད། ཁྲལ་རྒྱག་འགྲོ་དུས་དེ་ལ་རྩ་བ་ཉིད་ནས་ལྟ་མ་ཐུབ་དུས་ནི་ད་ཕ་མ་གཉིས་ངུ་བ་དེ་འདྲའི་བཙན་དུ་དེ་ལ་དེ་ནས་བློན་པོ་ནང་གི་ད་རྒྱལ་པོ་མཚོ་སྐྱེས་རྡོ་རྗེ་དེ་ཁྲལ་དེ་ནས་ད་ཨོ་རྒྱན་གྱི་ཡུལ་རྫོགས་ཀྱི་ད་རང་ཁོང་རུ་ཡོང་དུས་ས་ཨོ་རྒྱན་གྱི་ཡུལ་རྫོགས་ཀྱི་དེ་ན་རེད་གོ། དེ་ནས་ང་ཚོ་གི་ཨོ་རྒྱན་རིན་པོ་ཆེ་རྫོགས་འདི་ཀྱི་དེ་ཨོ་རྒྱན་གྱི་ཡུལ་གྱི་གི་བླ་མ་ཡིན་གྱི་ཨོ་རྒྱན་རིན་པོ་ཆེ་ཚོ་དེ་རྫོགས་འདི་ལས་རེད་རེད། ད་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ཚོ་ཨོ་རྒྱན་གྱི་ཡུལ་གྱི་ཤར་ཕྱོགས་ངོས་ཕར་བློན་པོ་ནང་གི་ཁྲིད་སོང་ཟེར་ཡ། ད་ཨོ་རྒྱན་གྱི་ཤར་ཕྱོགས་ངོས་དེ་ན་ཁྲིད་ཁྱི་ཚེ་ལེ་རེད་ཟེར་ན། ད་ཨོ་རྒྱན་ཡུལ་གྱི་གི་ཤར་ཕྱོགས་དེ་ན་ཤིན་ཏུ་ནས་ཀྱང་ད་དུར་ཁྲོད་འགྱོ་ཟེར་རུང་བ་དང་འདྲ་མྱུར་བ་འཕེན་ས་གི་དུར་ཁྲོད་དྲང་བཟོ་ཟེར་ད། དེ་ནས་དེ་དུར་ཁྲོད་དེ་ལ་ཁྱི་རྫོགས་ལེ་རེད་ཟེར། ད་ཨོ་རྒྱན་ཡུལ་གྱི་གི་ཤར་ཕྱོགས་དེ་ན་དུར་ཁྲོད་ཆེན་པོ་བསིལ་བ་ཚལ་རྫོགས་ཀྱི་ད་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་ཤིན་ཏུ་ནས་ཀྱང་ད་འཇིགས་སུ་རུང་བ་གི་དུར་ཁྲོད་དྲང་བཟོ་བ་སོ་ཟེར། ད་དེ་ན་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་འདི་ན་ང་ཚོ་གི་མི་རོ་རྩེ་སྒྲུང་གི་ནང་ནས་བཤད་ནོ་རོ་དངོས་གྲུབ་ཅན་རྫོགས་ཀྱི་དེ་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་དེ་ནང་ལ་འོ་ཟེར་དེ་འདྲ་ཟེར་ཡོད། ད་དེ་དུར་ཁྲོད་དེ་རེད་འདི། ད་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་དེ་ནང་ལ་ད་འཕེན་ཡིན་སོ་ཟེར། ད་རྒྱལ་པོ་མཚོ་སྐྱེས་རྡོ་རྗེ་རྫོགས་ཀྱི་དེ། ད་དུར་ཁྲོད་བསིལ་བ་ཚལ་གི་ནང་ལ་འཕེན་ཚར་དུས་ཕལ་ཆེར་ད་མྱི་བཅུ་སྟོང་ཟེར་ན་ཡར་ཐར་འདི་ཀྱི་མེད་ཟེར་ད། ཆི་ཡིན་ནི་རེད་ཟེར་ན་ད་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་དེ་ནང་ཤིན་ཏུ་དེ་དང་འདྲེ་དྲང་བཟོ་འོ་ས་དང་འདྲ་གི་དུར་ཁྲོད་ཡིན་སོ་ཟེར། ད་རྒྱ་གར་འདྲ་ཡིན་ན་ཨོ་རྒྱན་གྱི་ཡུལ་གང་ལ་ཡིན་ན་སྔན་ཆད་གྲོང་ཁྱེར་ཆེ་ས་དང་འདྲ་ལོ་སྟོང་ཕྲག་མང་པོ་ལ་ད་ནི་མྱུར་བ་འཕེན་ས་རེད་ཚར་དུས་དེ་ལ་མ་ད་དེ་ནང་ན་ཏོག་ཙི་དང་འདྲེ་མང་གི་དེ་ད་ཙ་ཟེར་འདྲ་མྱུར་བ་ཟེར། ད་ཉི་མ་རེ་རེ་ལ་ད་མྱུར་བ་100་200་གི་མར་རྒྱུན་མ་ཆད་པ་དེ་འདྲ་ཚ། ད་དུར་ཁྲོད་དེ་ཁོ་རང་ཁེ་རི་མ་ཟེར་ཕོངས་ཡོད་ན་ང་ཚོ་གི་དེ་འདྲ་རེད་ཀྱི་རེད། ད་གྲོང་ཁྱེར་ཆེ་ས་ཟེར་གི་དེ་ད་དེ་གྲོང་ཁྱེར་རེད། ད་དེ་ཚོ་ཆེ་ས་ཟེར་གི་མྱུར་བ་ཡོངས་སུ་རྫོགས་པ་དེ་དུར་ཁྲོད་ཅིག་གི་ནང་ལ་ཕོངས་ན། དེ་ནས་དེ་དུར་ཁྲོད་དེ་གི་ནང་ལ་ད་མྱུར་བ་མང་པོ་ཡོད་ཀྱི་རེད། དེ་ནས་ཁྱད་པར་དུ་ད་ལོ་སྟོང་ཕྲག་མང་པོ་དེ་ཚོ་ཕོངས་དེ་དེ་ལ་ད་དེ་ནང་འདྲེ་སྲིན་སྤྲང་བོ་གནས་ས་ད་དེ་འདྲ་ཟིན་ལེན་ཟེར་གི། ཁྱད་པར་དུ་ད་ང་ཚོ་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་ད་ཧ་ཅང་གནས་ཀྱི་དུར་ཁྲོད་སྐད་གྲགས་ཅན་ཟིག་ཡིན་ཏེ། ད་ང་ཚོ་སོག་ཧང་གི་རྒྱལ་རེད་བོད་ཀྱི་ད་རིག་གནས་མང་པོ་ཟིག་གི་ནང་ལ་དུར་ཁྲོད་བསིལ་བ་ཚལ་རྫོགས་འདི་ཡོང་ནི་ཡོང་འདི་ད་མ་ཡིན་ཐང་འདི་རྒྱུ་དེ་འདྲ་ཟིག་ཡིན་ཏེ། ཡིན་འདི་དེ་ལ་ད་འདི་དུར་ཁྲོད་འདི་སྔན་ཆད་ར་ཡིན་ན། ད་རྣལ་འབྱོར་བ་རྟོགས་པ་དྲང་ཆོས་ལྡན་གྱི་ངན་ར་ལོ་ཙཱ་བ་ལྟ་བུ་དེ་འདྲ་གི། ད་འདི་བླ་མ་གྲུབ་ཐོབ་དེ་འདྲ་ནང་ད་འདི་དུར་ཁྲོད་བསིལ་བ་ཚལ་གི་ནང་ལ་ཕེབས་བསྡད་ན་ད་དེ་འདྲ་གི་ནང་ནས་གཅོད་ཀྱི་ཉམས་ལེན་ཚེ་དེ་འདྲ་གི་ཡོང་འདི་ལས་རེད་མ་གཏོགས་སྤྱིར་བཏང་ཉིད་རྩ་བ་ཉིད་ནས་འདི་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་དེ་ནང་འགྲོ་མི་ཕོད་ཟེར་དེ་འདྲ་དུར་ཁྲོད་ཟིན་ལེན་ཟེར་གི། ད་རྫོགས་གི་ནང་གི་ད་ལྟ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་དེ་དུར་ཁྲོད་བསིལ་བ་ཚལ་རྫོགས་ད་དེ་རང་ཕོངས་གི་ལེན་ཟེར་གི། ད་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་དེ་ན་ཁྱི་འགྲོ་བ་ཟེར་ན་མ་རེད། མི་མ་ཡིན་དང་འདྲ་སྤྲང་མང་པོ་ད་འདྲེ་སྲིན་མང་པོ་རྒྱག་འདི་ས་ཚེ་ནགས་ཚལ་རེད་འདི་མྱི་ཐམས་ཅད་ངུ་འབོད་ཚེ་ད་གྲི་ཤི་དྲག་ཟོ་རེད། ང་རང་གི་གྲི་ཤི་འདྲ་མ་འདྲ་དྲག་འདི་ས་ད་དེ་གི་ནང་ནས་ཕག་ལྟ་འདི་དེ་དེ་ལ་གཟི་མིག་གི་སྲོག་ཆགས་མང་པོ་ད་ཁྱི་གཟི་མིག་ཟེར་ན་ར་གི་ད་གང་ལྟར་མི་མ་ཡིན་པ་ངོ་དེ་འདྲ་གི་སེམས་ཅན་འདྲ་མ་འདྲ་སྲོག་ཆགས་འདྲ་མ་འདྲ་འདྲེ་སྲིན་འདྲ་མ་འདྲ་ད་ནང་ནས་སྐད་རིགས་འདྲ་མ་འདྲ་དེ་འདྲ་རྒྱག་འདི་དེ་འདྲ་འགྲོ་འདི་ས་གི་ལ་རེག་འདི་རྒྱུ་མཐོང་འདི་རྒྱུ་འཇིགས་སུ་རུང་བ་གི་དེ་འདྲ་དུར་ཁྲོད་སྤྲང་བོ་བཟོ་ཟེར། ད་མི་མ་ཡིན་འགྲོ་ས་དེ་ནས་མྱུར་བ་གི་མ་རེད། ད་ས་དང་རྡོ་ཐམས་ཅད་གང་དེ་ནི་འགྲོ་ས་མེད་ཟེར། སྨྱོ་རོ་གི་ད་འདི་མ་རི་ལྟར་སྤུངས་གི་སོ་དེ་འདྲ་གི་ཡིན་སོ་ཟེར། ད་དུར་ཁྲོད་གི་རྩྭ་གཅན་གཟན་ད་དེ་གི་ནང་ལ་ཚོ་གི་སྟག་གཟིག་དོམ་དྲེད་དེ་ནས་སྟག་གཟིག་དོམ་དྲེད་ཟེར་འདྲ་ད་སེང་གེ་ཟེར་འདྲ་ནི་འཇིགས་སུ་རུང་བ་ལ་ད་འདི་བ་འདི་མེད་ཀྱི་མེད་ཟེར། དེ་འདྲ་གི་དུར་ཁྲོད་དྲངས་ཟེར། ད་ཧ་ཅང་ནི་ཀྱི་དུར་ཁྲོད་ཆེན་པོ་ལོ་སྟོང་ཕྲག་མང་པོ་ལ་རོ་འཕེན་ས་གི་དེ་འདྲ་དུར་ཁྲོད་ཆེན་པོ་བཟོ་ཟེར། ད་དེ་གི་ནང་ལ་འཕངས་གི་ཟེར་ཡ། ད་ལྟ་རྒྱལ་པོ་མཚོ་སྐྱེས་རྡོ་རྗེ། དེ་ནས་གཙོ་གི་ནི་ད་དུར་ཁྲོད་ནང་ལ་ཆི་འདྲ་རོ་ཆི་འདྲ་ཙམ་འཕེན་ཡིན་སོ་ཟེར་ན། ཡུལ་དེ་གི་དང་གི་ཁོ་ར་ཆོས་ལུགས་ཀྱི་ལུགས་སྲོལ་འདྲ་བརྩིས་དེ་ནི། སྨྱོ་རོ་ཐམས་ཅད་ད་དེ་ནང་ལ་ཁུར་འདི་ད་ཁོ་ར་གི་ཆོས་ལུགས་དགོངས་འདི་བརྩིས་འདི་ལ་སྨྱོ་རོ་མྱི་ཤི་ཚར་ནི་བཟང་སྟེ་100%་དུར་ཁྲོད་བསིལ་བ་ཚལ་གི་ནང་ལ་འཕེན་དགོས་སོ་ཟེར་ཡ། ད་དུར་ཁྲོད་བསིལ་བ་ཚལ་གི་ནང་ལ་མྱི་ཤི་སོ་ཙེ་མ་འཕངས་ནི་བཟང་སྟེ། ད་ཁོ་ཚང་གི་ཆོས་ལུགས་ཀྱི་དབང་དུ་བྱས་འདི་དེ་ལ་ད་སྤྱིར་བཏང་གི་ང་ཚང་གི་ག་རེ་ཟེར་ན་མྱི་ཤི་ཚར་དུ་ད་དེ་ཤི་བོ་དེ་ལ་གུས་བཀུར་མ་བྱས་པ་གི་རྟགས་མཚན་འདྲ་སྤྲང་བོ་ཡིན་འདི་དེ་ལ་ད་ཁྱོད་འདྲ་མི་དགོས་ཁྱོད་འདྲ་ཐག་རིང་ཚེ་ཟེར་ཞིག་དེ་ལ་དེ་ནས་ཚོ་གི་མྱི་ཤི་ཚར་ད་དུར་ཁྲོད་བསིལ་བ་ཚལ་གྱི་དེ་ས་ཚལ་རྫོགས་ཀྱི་དེ་ནི་ཅི་ཡིན་དགོས་སོ་ཟེར། ཅི་ཡིན་དགོས་དེ་དེ་ལ་ད་མི་རོ་ཐམས་ཅད་དེ་ཅི་ཡིན་འདི་ཐུན་མོང་གི་ཁུར་ཅི་བཙལ་སོ་ཟེར་ན། ད་ཁུ་ར་གི་སྨྱོ་རོ་དེ་དེ་ལ་འཕེན་ཡིན་འདི་དེ་ལ་རི་ཡའུ་ཁེ་ར་མ་ཟེར་གི་སྨྱོ་རོ་ཁྲ་ཁྲ་ཕར་བཏང་འདུག་ནི། དེ་ནི་དེ་སྨྱོ་རོ་གི་སྔས་མགོ་བཞག་དེ་ལ་འབྲས་རེ་གི་གང་ད་བཞག་འདི་ནི་འབྲས་ཆན་ད་དེ་འདྲ་གི་འབྲས་རེ་ད་དེ་མིན་ཟ་རྒྱུ་ཆེན་སོང་ན་གང་ལྟར་རེ་གི་གང་དེ་སྨྱོ་རོ་དེ་གི་ད་འདི་སྔས་མགོ་བཞག་ལ་བཞག་ད་རོ་ཁྲ་ཁྲ་དེ་འདྲ་ཙམ་འཕེན་ཡིན་སོ་ཟེར། འཕེན་ལུགས། རི་ཡའུ་ཙེ་གི་རོ་དེ་ཁྲ་ཁྲ་ཕར་བཏང་། དེ་ནས་རོ་གི་སྔས་མགོ་བཞག་དང་ན་ད་ཟ་མ་ཟ་རྒྱུ་ཆེན་སོང་ན་དེ་འདྲ་གི་ཁུ་གེ་གང་ད་དེ་སྔས་མགོ་བཞག་ལ་བཞག་འདི་ནི་ད་རོ་དེ་དེ་འདྲའི་ཙེ་དེ་དུར་ཁྲོད་ནང་ལ་བསྐྱུར་བ་ད་དེ་འདྲའི་ཙེ་དགོས་སོ་ཟེར། ཨ་ཡ་རོ་ཁྲ་ཁྲ་དེ་འདྲའི་ཙེ་འཕེན་ཡིན་སོ་ཟེར། ད་དེའི་སྐབས་སུ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་རྫོགས་ཀྱི་དེ་ཁོང་རོ་ད་གཟོད་རྒྱལ་པོ་གི་ཆད་པ་བཅད་དེ་ནི་དུར་ཁྲོད་བསིལ་བ་ཚལ་དེ་ནང་ལ་འཕེན་ཡིན་འདི་ད་ཁོང་རོ་གསང་སྔགས་ཀྱི་བརྟུལ་ཞུགས་ཀྱི་སྤྱོད་པ་མཛད་ཟེར་ཡ། དེ་ནས་གསང་སྔགས་བརྟུལ་ཞུགས་ཀྱི་སྤྱོད་པ་ཆི་ཙི་ལེ་རེད་ཟེར་ན། ད་གོས་ད་ཁོང་རང་གི་གང་གི་ཆེ་བ་ལས་མ་གཏོགས་གོས་ཆི་གང་ཟེར་ཟེར་ན། ད་དེ་དུར་ཁྲོད་ཀྱི་ནང་ལ་ཕོ་ཚོ་རོ་གོས་ཁྲོད་དེ་ཁོང་རང་གི་ཡ་གང་ད་སང་ཟེར་ཡ། ལོ་མང་པོ་ལ་སོང་ལེ་ཟ་འགི་གོ། ད་ནི་དེ་དུར་ཁྲོད་ནང་ལ་སྦ་རྒྱུ་ནི་རོ་དུ་སུ་ཐང་ཅི་ལ་ད་དེ་གོས་འདྲ་མི་འདྲ་དེ་བཏང་བ་ད་ལ་འཕེན་ཡིན་དུ་དེ་ལ་ད་རོ་དེ་གི་རོ་གི་སྟེང་ནི་གོས་གཞི་ཡོངས་སུ་རྫོགས་པ་ད་ཡར་བཤུས་དེ་ནི་ད་རོ་གོས་དུ་སུ་ཐང་ཅི། གང་དེ་འདྲ་ཙི་བསྡད་ཟེར། དེ་ནས་ཟས་ཆི་ཟོས་ཟེར་ན་ཟས་ད་ཟོས་ད་དེ་སྔས་མགོ་ཤ་ལ་རོ་ཟས་འཕངས་ཡོད་ད་རོ་ཟས་ཐང་ཅི་ཁྲ་ཁྲ་ཡར་བསུས་དེ་ནི་ད་ལོ་མང་པོ་གི་བར་དུ་གོས་སུ་རོ་གོས་ཀ་ཟས་སུ་རོ་ཟས་ཟོས་དེ་ནི་ད་ལྟ་གཡོ་བ་མེད་པའི་ཏིང་ངེ་འཛིན་རྫོགས་ཀྱི་ད་ལ་ད་དེ་འདྲ་གི་ཤིན་ཏུ་ནས་རྒྱུ་ད་ཏིང་ངེ་འཛིན་སྤྲང་བོ་ཟེར་ལ་གསང་སྔགས་གི་ད་ཅི་སྒོམ་ཉམས་ལེན་ཟེར་གྱི་ཏིང་ངེ་འཛིན་ལ་སྒོམ་བཞུགས་རྒྱུ་ཟེར། ད་ཁོང་རང་གི་དེ་ཆུང་ཆུང་སྒོམ་ཙི་ཡོད་དེ་ད་ལ་ད་འཇིག་རྟེན་གི་ད་ལ་དེ་དེའུ་སྤྲོ་བཟོ་ས་མང་གི་སང་དུ་གི་ད་ཉམས་རྟོགས་པ་ནི་ཇེ་འཕེལ་ནི་ཇེ་འཕེལ་ད་སྔགས་ནུས་པ་ནི་ཇེ་ཆེ་ནི་ཇེ་ཆེ་རེད་དེ་ནི། ད་རྫོགས་དགོས་ནི་སྤྱིར་བཏང་ཉོ་ཟི་དེ་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་དེ་ནོར་འཕེན་ཚར་དུ་ད་མགོ་ཐང་གི་ཡར་ལ་འགྲོ་གི་ཆོ་ལ་མ་དུ་ཡིན་ནའང་ད་རྒྱལ་པོ་མཚོ་སྐྱེས་རྡོ་རྗེ་རྫོགས་ཀྱི་དེ་སྤྱིར་བཏང་གི་མྱི་དང་རྩ་བ་ཉིད་ནས་མི་འདྲ་བ་དེ་འདྲ་ཟིག་ཡིན་དུས། ཨོ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་རྫོགས་ཀྱི་དེ་སྤྱིར་བཏང་གི་ད་མི་ཕལ་བ་དང་མི་འདྲ་བ་དེ་འདྲ་ཟིག་ཡིན་དུས་དེ་ལ་དེ་ནས་ད་ལྟ་གོས་སུ་རོ་གོས་ཀྱི་ཟས་སུ་རོ་ཟས་སུ་གཡོ་བ་མེད་པའི་ཏིང་ངེ་འཛིན་ལ་བཞག་འོང་དུས་དེ་ལ་ད་སྔས་ཤིན་ཏུ་ནས་ཀྱང་ད་ཉམས་དགའ་བ། དེ་ནས་ཁོང་རང་གི་རྟོགས་པ་ཡིན་ན་ཡར་ཡར་འཕེལ་ཆེན་པོ་སོང་བ་ད་དེ་འདྲ་ཡོང་ཟེར། ད་དེའི་སྐབས་སུ་རྫོགས་དགོས་ན་ད་ཡིད་དེ་ཡུལ་ཚུགས་ད་ན་རྫོགས་ཨོ་རྒྱན་གྱི་ཡུལ་དང་ན་ཤིན་ཏུ་ནས་ཀྱང་ད་ཨོ་རྒྱན་གྱི་ཡུལ་ཡིན་དེ་ལ་ཤ་ཚུགས་ངོ་ད་ལ་མུ་གེ་ཆེན་པོ་སོང་ཟེར་ཡུལ་ཁ་ལ། དེ་ནས་ཡུལ་ཁ་ལ་མུ་གེ་ཆེན་པོ་སོང་ད་ཆེ་རེ་ཡིན་ན་གང་ལྟར་ཟས་གོས་གནས་མལ་མེད་ལེ་རེད། ཟ་རྒྱུ་འཐུང་རྒྱུ་མེད་ལེ་རེད། དེ་འདྲ་རེ་ཡིན་དེ་ལ་ད་མྱི་ཤིན་ཏུ་ནས་ཀྱང་མྱི་མང་པོ་གྲོངས་ཟེར་ཤི་འོང་ཟེར། ད་ལོ་དེ་ལ་ད་ཡུལ་དེ་ལ་མུ་གེ་ཕྲད་ཡིན་དུ་མྱི་མང་པོ་ཤི་འོང་གི་རེད་ཡ། མྱི་གྲངས་མང་པོ་ཤི་བ་དང་དེ་ལ་ད་དུར་ཁྲོད་ཀྱི་ནང་ལ་ཕ་རོ་མ་ཚད་རྩ་བ་ཉིད་ནས་རྒྱན་མ་ཆད་དེ་ན་ད་རོ་མང་པོ་འཕེན་དུ་དགོས་ཟེར་དེ་འདྲ་ཟེར་ཡོང་ཟེར། ད་དུར་ཁྲོད་ཀྱི་ནང་ལ་རོ་འཕེན་དུ་དགོས་ཟེར་རེད། ད་མྱི་མང་པོ་ཤི་དེ་ནས་རོ་མང་པོ་ད་དུར་ཁྲོད་ཀྱི་ནང་ལ་འཕངས་དེ་འདྲ་རེད་ཟེར། འཕེན་དུ་དེ་ལ་ད་དེའི་སྐབས་སུ་རྫོགས་དགོས་ན་ད་ལྟ་འདི་ད་གཟོད་རོ་ལྡང་ཟིག་གི་རི་སྐྱེ་བོ་དེ་ལ་རི་ཡའུ་ཙེ་གི་རོ་ལྡང་། དེ་ནས་དེ་རོ་དེ་གི་སྔས་མགོ་ཤར་དང་ད་ཟ་མ་དུ་སུ་ཐང་གི་ཁུ་གེ་ཁུ་ཀྱོག་ཡོད་དེ། ད་དུ་སུ་ཐང་གི་ཁྲེ་ཁྲེ་མེ་ལེ་རེད་སོང་ཟེར་ཡ། ཡོད་དེ་ལ་དེ་འདུག་གི་རོ་སྟོན་ཟིག་གི་རི་མེ་ལེ་རེད། རོ་གི་ཤར་སྔས་མགོ་ཤར་ལ་བཞག་གི་སྲིད་དེ་བཞག་གི་མ་ལ། ད་དུར་ཁྲོད་ཀྱི་ནང་ན་རོ་དུ་སུ་ཐང་གི་ལ་ད་སྔན་ཆད་ད་ལྟ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་གི་ད་ལྟ་རོ་གུ་དེ་ཡ་གོན། རོ་གུ་དེ་ཁོང་རང་གི་ཡ་གོན། དེ་ནས་རོ་ཟིག་ཐོན་གྱི་སོང་གི་སྲིད་དེ་འདྲ་ཚེ་འདི་དེ་ལ་ད་ཁོང་རང་ཡག་པོ་རེད་སོང་རེད་དེ། ཡིན་ནའང་ད་ལོ་དེ་ལ་མུ་གེ་ཕྲད་འདི་དེ་ལ་ད་ཚོ་གི་ནི་རོ་གུ་གང་གི་མེ་ལེ་རེད། རོ་ཟིག་ཟ་གི་མེ་ལེ་རེད། ད་དེ་འདྲ་རེད་སོང་ཟེར། རེད་འདི་དེ་ལ་ད་ཁོང་རང་ཁྱི་ཚེ་འདི་ཚེ་ཆེ་བ་ལས་མ་ད་གང་ལྟར་དུར་ཁྲོད་ཀྱི་འདི་ནང་ལ་ཡོད་པ་རོ་ཟིག་ད་ལྟ་རོ་གུ་དུ་སུ་ཐང་གི་ད་ཁྱི་ཟིག་གང་ལོ་ཟིག་ཡོངས་སུ་རྫོགས་པ་གང་དེ་ནས་གང་མ་ལོ་ཟིག་ད་དུ་འགྲོ་རི་བ་རེད་ཚོ་དུ་སུ་ཐང་གི་ཁྱི་ལོ་གི་མ་རེད་ལ་ཡང་མེད་འདི་དེ་ལ་ད་དུར་ཁྲོད་ཀྱི་ནང་ལ་ཡོད་པ་རོ་གུ་ཁྲེ་ཁྲེ་གང་རོ་ཟིག་ཐང་གི་སུ་ཚོགས་དུས་ད་མྱི་རོ་མང་པོ་ཟིག་ཕོང་ཟིག་དེ་ཡིན་ནའང་ད་རྫོགས་དགོས་ན་ད་ལྟ་སི་རོ་ཟིག་དེ་ནས་ད་ལྟ་རོ་གུ་དུ་སུ་ཐང་གི་མེད་ཟིག་ མེད་འདི་དེ་ལ་ད་ཁོང་རུ་གོས་ཟིག་གང་གི་མེད་ཟེར། གོས་ཟིག་གང་མེད་ད་རྒན་ལྷ་དཀར་བོ་གྱི་རེད་ཡ་ཚེ་དཔག་བོ་གྱི་རེད་གང་ལྟར་གོས་ཟིག་ཉམས་ཚ་གང་གི་མེད་ད་ད་ཆ་ཟེར་ཟེར་ཟེར་ན། ད་དུར་ཁྲོད་ཀྱི་ཐོག་ན་མྱི་རོ་ཕོང་ཟེར་མྱི་པགས་ཐང་གི་ཁྲ་ཡོད་ཤི་དེ་ནི་ད་མྱི་པགས་གོས་ཟིག་གང་ད་སོང་ཟེར་ཁོང་རུ། རྒྱལ་པོ་མཚོ་སྐྱེས་རྡོ་རྗེ་ཁོང་རུ་དུར་ཁྲོད་སོལ་བ་ཚལ་གི་ནང་ན་མྱི་པགས་གི་གོས་ཟིག་གང་། ད་ནི་ཟས་ཡི་ཆེད་སུ་ཟེར་ན་ད་མྱི་རོ་ཐང་གི་ཁྲ་ཡོད་ཁྲ་ཡ་སོས་དེ་ནི་ད་དུར་ཁྲོད་ཐོག་ན་ཡོད་ཟེར་ཡ། དེ་ནས་བཟོ་དགོས་ན་ད་དུར་ཁྲོད་ཀྱི་དེ་ནང་ལ་ཡོད་པ་གི་དེ་ནང་འདྲེ་སྲིན་མཁའ་འགྲོ་མ་དེ་ཚོ་ཐམས་ཅད་རེད། ད་འདྲེ་མོ་ཟེར་འདྲ་ད་དེ་གི་ནང་ལ་དུར་ཁྲོད་ཀྱི་ནང་ནས་ཕར་ཚུར་རྒྱུག་འདུག་རྒྱུག་དཀའ་བ་སྟོང་ཕྲག་མང་པོ་ལུས་རོ་ཕོངས་དེ་ད་དེ་ནང་ལ་རྣམ་པར་ཤེས་པ་ཚེ་སྲོག་དང་འདྲ་ཐམས་ཅད་འཕྲོག་བསྡད་གི་ད་ཤི་འདྲེ་རོ་འདྲེ་ཟེར་འདྲ་ད་འདྲེ་འདྲ་མ་འདྲེ་སྲིན་འདྲ་མ་འདྲ་ད་དེ་འདྲ་ལ་འོ་གི་རེད་ལེ། ད་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་མར་མགར་མཚོ་སྐྱེས་རྡོ་རྗེ་ཁོང་རང་གི་དབང་དུ་བསྡུས་དེ་ན་ད་དེ་བརྟུལ་ཞུགས་ཀྱི་སྤྱོད་པ་མཛད་ད་དེ་འདྲའི་ཟེར་ཡོད་ཟེར་ཡ། དེ་ནས་བཟོ་དགོས་ན་ད་ལོ་དེ་ལ་དེ་ནི་ཨུ་རྒྱན་གྱི་ཡུལ་དེ་ལ་དགའ་བོ་ཞིག་བཟོ་རྒྱུ་དོན་དག་ཟེར་ལ་ད་རྒྱལ་པོ་གདུག་པ་ཅན་དོན་དག་ད་མི་དགེ་བ་སྐྱོན་ཆུང་ཚེ་འདི་གི་ད་བཟོ་དགོས་ན་མྱི་སྲིད་ད་ཁྲང་ད་འདྲ་མི་འདྲ་ཚེ་གི་སྲོག་ཆགས་ཡོངས་སུ་རྫོགས་པ་ད་མྱི་ཡོངས་སུ་རྫོགས་པ་ཉམ་ཆུང་སེམས་ཅན་འདའ་མི་བྱེད་ཟེར་དོན་དག་གི་ད་རྒྱལ་པོ་གདུག་ཅན་བཟོ་ཟེར་ཡ། འོ་དེ་དེ་ལ་རྒྱལ་པོ་ཁུ་རུ་ད་ནི་མྱི་ངན་དོན་དག་ཟིག་ཡིན་པ་མ་ཟད་ད་ཁུ་རུ་གི་འབངས་མི་སེར་ཟེར་འདྲ་བློན་པོ་ཟེར་འདྲ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ད་ལོག་པའི་ལམ་ལ་ཚུད་དེ་ནི་མར་ད་བཟོ་དགོས་ན་འདུག་ན་ཚེ་འདི་ཚེ་ཉིད་ལ་འགྲོ་ས་མེད་ལས་ཚེ་འདུག་དོན་ད་དོན་དག་རྒྱལ་པོ་བཟོ་ད་སུ་ཟེར། ད་དེའི་སྐབས་སུ་མགར་མཚོ་སྐྱེས་རྡོ་རྗེ་ཁོང་རང་གི་ད་ལྟ་འདི་གི་མྱི་པགས་གི་གོས་ཟིག་གང་ད་ད་ནི་མི་ཁྲག་མི་ཤ་ཟ་མི་ཁྲག་འཐུང་བ་ད་དུར་ཁྲོད་གི་ནང་ལ་འདི་འདུག་ནི་ད་དུར་ཁྲོད་གི་ནང་ལ་ནི་མ་མོ་མཁའ་འགྲོ་ཐམས་ཅད་དབང་དུ་བསྡུ་བ་དེ་འདྲ་ཚེ་འདའ་འདུག་པའི་སྐབས་སུ། དེ་ནས་རྒྱལ་པོ་གདུག་པ་ཅན་ད་དོན་དག་ཟིག་ཡོད་ལས་ཁོང་རང་གི་ཧ་གོ་བ་འདི་དེ་ལ་ད་རྒྱལ་པོ་དེ་ཞི་བ་གི་སྒོ་ནས་རྩ་བ་ཉིད་ནས་འདུལ་གྱི་མང་གི་ད་དྲག་པོ་ངན་སྤྱོད་གི་སྒོ་ནས་ད་དེ་རྒྱལ་པོ་ནི་འདུལ་གི་འདུག་བསམ་དེ་ནི་ད་མགར་མཚོ་སྐྱེས་རྡོ་རྗེ་གི་དེ་དགོངས་ཟེར། ད་དེའི་སྐབས་སུ་མགར་མཚོ་སྐྱེས་རྡོ་རྗེ་གི་ཆི་ཚེ་ཟེར་ཟེར་ན་ད་འདི་ཡང་བརྟུལ་ཞུགས་ཀྱི་སྤྱོད་པ་བཙན་ཟེར་ཟེར། བརྟུལ་ཞུགས་ཀྱི་སྤྱོད་པ་ཆི་ཟེར་ཟེར་ན་ད་ཁོང་རང་གི་སྐྲ་དེ་ར་བ་དེ་ཡོད། ད་ཡོད་སྤྱི་གཙུག་གི་ཁ་ལ་ཡོད་སྐྲ་དེ་འདྲ་ཚེ་ཡོད་ལྡང་དེ་ནི་དེ་ནི་ང་ཚོ་གི་སྤྱི་གཙུག་གི་སྐྲ་དེ་ཡོད་མགོ་ལ་ཡོད་ལྡང་ཚར་དུས་ཡང་ན་སྐྲ་ཕར་མདུད་པ་རྒྱག་ལས་ཟེར་ན་ཡང་ན་དེ་སྐུར་འདྲ་ཚེ་ཁོང་བ་ཕར་མདུད་པ་རྒྱག་གི་རེད་ལེ། བ་ད་མགར་མཚོ་སྐྱེས་རྡོ་རྗེ་གི་དེ་འདི་ཚོ་གི་ད་དེ་མདུད་པ་མ་རྒྱག་ཟེར། ཨ་ན་ཆི་ཚེ་ཟེར་ན་སྐྲ་དེ་ཡོད་སྤྱི་གཙུག་ཁ་ལ་ཡོད་ལྡང་དེ་དེ་སྦྲུལ་ཟིག་ཁོང་བ་ད་དེ་སྦྲུལ་གི་མདུད་པ་རྒྱག་དེ་ནི་ད་ཡོད་སྐྲ་ལྡང་ཟེར་སྦྲུལ་ཆུང་ཆུང་ད་སྦྲུལ་སྲིན་པོ་ཆུང་ཆུང་གི་སྐྲ་ལྡང་དེ་འདྲ་ཚེ་སོང་ཟེར། དེ་ནས་ཁོང་རང་ཁོ་དེ་ལ་དེ་གི་མྱི་གི་པགས་པ་ཟེར་ད་ལྟ་ཁོ་དེ་ལ་གང་ཟེར་མི་པགས་གླེན་པ་དེ་འདྲ་རེད་དེ་ཟེར་ད་མྱི་གི་པགས་པ་གླེན་པ་ལ་དེ་འདི་ཁོ་དེ་ལ་གང་། དེ་ནས་ཁོ་མིང་ལ་སྟག་གི་པགས་པ་ཤོང་ད་སྟག་གི་པགས་པ་ཟེར་ད་ཁོ་མིང་ལ་གང་། དེ་འདྲའི་ཚེ་དེ་ནི་ད་ལག་པ་གི་ནང་ལ་ད་ལྟ་ལྕགས་གི་མདའ་ལྔ་དེ་ད་ལྕགས་གི་གཞུ་བཟུང་དེ་ནི་ད་ཁོང་རང་གི་ཕེབས་ཟེར་ཡ། ད་ཁོང་རང་ད་ལྟ་དུར་ཁྲོད་གི་ནང་ལ་མ་ཡིབ་དེ་ནི་ད་གྲོང་ཁྱེར་གི་ནང་ལ་ཕེབས་ཟེར་དེ་འདྲའི་ཚེ། ཕེབས་འདི་དེ་ལ་ད་དོ་སི་རྒྱལ་པོ་གདུག་པ་ཅན་དྲག་འོང་ཟེར་ད་ཡོད་སེམས་ཅན་ཐམས་ཅད་གནོད་སྐྱེལ་འདུག་དམ་དྲག་རྒྱལ་པོ་བཟོ་ད་ད་དེ་གི་ད་ན་དེ་རྒྱལ་པོ་གི་དེ་ཕ་ཡི་ད་ལ་ཕེབས་ཟེར། དེ་ནས་བཟོ་དགོས་ན་ད་དེ་རང་གི་འདྲེ་ཐང་འདི་གི་ཟེར་ད་ཡོངས་སུ་རྫོགས་པ་གི་ད་བཟོ་རང་དེ་མགར་རིན་པོ་ཆེ་ལ་གནོད་པ་བྱས་ད་ལ་མགར་མཚོ་སྐྱེས་རྡོ་རྗེ་བཟོ་ར། ཨ་ཡ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ལ་གནོད་པ་བྱས་དེ་བཞིན་ད་དེའི་སྐབས་སུ་དེ་བཟོ་གི་དང་ཡོད་པ་གི་ཕོ་ཐམས་ཅད་བསྒྲལ་དེ་ནི་མོ་ཐམས་ཅད་སྦྱོར་བ་བྱས་ད་མདོ་ཤ་ཁྲག་ཤ་སུ་ཁྲག་འཐུང་དེ་འདྲའི། ཟེར་དེ་ནི་མདོར་ན་ད་དེ་ན་ཡོད་པ་གི་གདུག་པ་ཅན་ཐམས་ཅད་དང་ཏོག་ད་མགར་རིན་པོ་ཆེ་གི་དེ་འདྲའི་མཛད་ཟེར་ཡ། ཨ་ཡ། ད་ནི་དེའི་སྐབས་སུ་བཟོ་གི་ད་འདི་ཡན་ཆད་དུ་ཆི་བཟོ་རེད་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ཟེར་ཉན་ཏོག་རེད་རེད། འདི་ཡན་ཆད་དུ་ད་ང་ཚོ་གི་དོ་ཟེར་ཨོ་འདི་ག་རེ་ཟེར། རྒྱལ་པོ་ཨིནྡྲ་བོ་དྷི་ཁོང་རང་གི་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ཟེར་མཚོ་གི་ནང་ནས་ཡ་སྐྱེས་ཟེར་དེ་ཡུལ་མཚོ་སྐྱེས་རྡོ་རྗེ་ཟེར་ཉན་ཏོག་དེ། ཨ་ཡ། ད་འདི་ན་ཐང་ཚོ་དེ་ག་རེ་ཟེར་ན་དེ་ཡུལ་དེ་གི་གདུག་ཅན་གི་མི་ཐམས་ཅད་བསད། བསད་ཚར་ལས་མི་ཟད་ཤ་ཐམས་ཅད་ཟོས་ཁྲག་ཐམས་ཅད་འཐུང་། དེ་ནས་ཁོ་དེ་ལ་མྱི་པགས་གང་ཁོ་མིང་ལ་སྟག་ཤམ་གང་ད་དེ་འདྲ་ཚོ་རྒྱག་འོང་དུས་དེ་ནས་སྐྲ་ཐམས་ཅད་སྦྲུལ་སྲིན་པོ་ཆུང་ཆུང་གི་གདོང་དེ་ནི་ད་གྲོང་ཁྱེར་གི་ནང་ལ་རྒྱག་འོང་དུས་ད་འདྲེ་རེད་གི་ཟེར་ད་ཡོངས་སུ་རྫོགས་པ་གི་ད་འདྲེ་ཐམས་ཅད་ཚོ་སྐྲག་སྣང་རེད་གི་ཟེར་དེ་འདྲ་རེད་ཟེར་ཡ། དེའི་སྐབས་སུ་ད་ལྟ་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ལ་གཉེན་གསར་པ་ཟིག་ཏོག་ཟེར་གཉེན་ཏོག་ཅོག་ཏུ་ཅི་ཏོག་ཟེར་ན། སྲིན་པོ་ཤིང་རྟ་ར་ཁྱི་ད་ཟེར་ཟེར་ཡ། སྲིན་པོ་ཤིང་རྟ་ར་ཁྱི་ད། ཨ་ཡ་ད་དེ་ནི་གཉེན་རྒྱལ་ཚོ་ཟེར་ད་ད་ཟེར་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ཟོ་ལེ་རེད། ད་ནི་སྲིན་པོ་ཤིང་རྟ་ར་ཁྱི་ད་ཟེར་དེ་གཉེན་ཏོག་ཟེར། དེ་ནས་བཟོ་གི་ནི་ཡུལ་དེ་གི་གདུག་ཅན་རྒྱལ་པོ་དེ་གི་ད་མྱི་ཐམས་ཅད་བསྡུས་དེ་ནི་ད་དུར་ཁྲོད་གི་ནང་ལ་མར་མྱི་ཐམས་ཅད་ད་འདི་མགོ་འདྲ་བཞག་བཟོ་གི་རེད། ད་དེ་ནས་མར་འགྲོ་ས་མེད་ལེ་ཚེ་དེ་ནི་དུར་ཁྲོད་གི་ནང་ལ་ཚོགས་འདུ་ཚོགས་སུ་བསྐོར་དེ་ནི་ད་འདི་ཨ་ཡ་སྲིན་པོ་ཤིང་རྟ་ར་ཁྱི་ད་ཟོ་ཨ་ད་ང་ཚོ་གི་རྒྱལ་པོ་མཚོ་སྐྱེས་རྡོ་རྗེ་མི་ཟོ། ད་སྲིན་པོ་ཤིང་རྟ་ར་ཁྱི་ད་ཟོ། ཨ་ཡ་ད་གཉེན་རེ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 ་རྒྱས་འགྲོ་ཟེར་གོ། ད་དེ་ནས་ཟོ་སྲིན་པོ་ཤིང་རྟ་ར་ཁྱི་ད་ཟོ་གི་དེ། དེ་ནས་དུར་ཁྲོད་དེ་གི་ནང་ལ་གནས་གོ། ད་དེ་སྲིད་མ་ཐོ་རེ་ཟེར་ནི་རྩ་བ་ཉིད་ནི་ད་ཡོད་སེམས་ཅན་འདའ་རྒྱུ་བསམ་མ་གི་ད་དེ་འདྲེ་སྲིན་སྤྲང་ཟེར་རེད་གི་ཟེར། དེ་ནས་རྒྱལ་པོ་གི་བློན་པོ་མང་པོ་དང་མདའ་འདྲེ་མདང་སོགས་ཁུ་འདུག་གི་ད་རྩ་བོ་ཆེ་མང་པོ་ཟེར། དེ་ནས་རྒྱལ་པོ་གི་བདུད་དེ་ནི་ད་ནི་དུར་ཁྲོད་གི་ད་ཚོགས་འདུ་ཚང་ཡོངས་སུ་རྫོགས་པ་བསྐོར་བ་ད་འདི་སྲིན་པོ་ཤིང་རྟ་ར་ཁྱི་ད་དུར་ཁྲོད་དེ་གི་ནང་ལ་དུར་ཁྲོད་བསིལ་བ་ཚལ་གི་ནང་ལ་བསད་ཤིག་ཟེར་ཡ་ད་དེ་འདྲ་ཟེར་ཡིན་ཟེར། དེའི་སྐབས་སུ་རྫོགས་གི་ན་ག་ནས་སོང་དེ་མི་ཤེས་སོང་དེ་ཐེ་ཚེ་རེ་ཚོ་ད་གསོན་པོ་ཤིང་རྟ་ར་ཆུ་ལྟ་རྫོགས་ཀྱི་དེ་ག་ཞིག་འགྲོ་བ་དེ་ནས་རྒྱག་སོང་ཟེར། ཨ་ཡ། རྒྱག་འགྲོ་དུས་དེ་ནས་ད་དེའི་སྐབས་སུ་རྫོགས་གི་ན་ད་ཁོང་རུ་ཚང་སོང་ཟེར། ཨ་ཡ་ད་ཁོང་རུ་རྫོགས་གི་ན་ད་ལྟ་འདི་ཨོ་རྒྱན་གྱི་ཤར་ཕྱོགས་ངོས་ད་ན། དེ་ནས་ད་ལྟ་དུར་ཁྲོད་བསིལ་བ་ཚལ་རྫོགས་ཀྱི་ད་དེ་ནང་འདི་ས་མེད་དེ་ལ་དེ་ནས་ཁོང་རུ་དེ་ནས་ཚང་སོང་ཟེར། ཚང་འགྲོ་དུས་དེ་ལ་དེ་ནས་ཁོང་རུ་ཚང་ག་ལ་ཚང་སོང་ཟེར་ན་ད་ཟ་ཧོར་གྱི་ཡུལ་རྫོགས་ཀྱི་ད་ན་ཚང་ཟེར། ཟ་ཧོར་གྱི་ཡུལ་ད་ང་ཚོ་ཟ་ཧོར་གྱི་ཡུལ་འདི་ད་ལྟ་འདི་མཁན་ཆེན་བོ་དྷི་ས་ཏྭ་གི་ད་ཕ་ཡུལ་འདི་ཟ་ཧོར་ཡུལ་དེ་རེད། ཨོ་ཡ་ད་ཟ་ཧོར་གྱི་ཡུལ་ཚང་ན་ཐང་ཟེར། ད་ཟ་ཧོར་གྱི་ཡུལ་རྫོགས་ཀྱི་ད་ན་ཡང་དུར་ཁྲོད་ཆེན་པོ་དགའ་བོ་ཚལ་རྫོགས་ཀྱི་ད་ཡང་ཤིན་ཏུ་གནས་ཆུ་དང་འཇིགས་སུ་རུང་བ་གི་དུར་ཁྲོད་སྤྲང་བོ་བཟོ་ཟེར། ད་འདི་གི་ནང་ན་ཡང་མྱི་ལོ་སྟོང་ཕྲག་མང་པོ་ལོ་རོ་མང་འགྲོ་ད་མྱི་རོ་ཆུང་ཆུང་འཕེན་འདི་ས་ད། མཚན་མོ་གི་དུས་སུ་གཟིམ་མལ་གི་ད་དྲི་ཞིམ་འདྲ་མ་འདྲ་གྲགས་ས། དེ་ནས་ད་མཁའ་འགྲོ་མ་དང་འདྲེ་དང་སྲིན་པོ་དང་རོ་ལངས་དང་རོ་ལངས་མ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་འདུ་ས། ད་སྤྱིར་བཏང་གི་མྱི་དང་རྩ་བ་ཉིད་ནས་འགྲོ་མི་ཕོད་སང་གི་དེ་འདྲ་གི་ད་འཇིགས་སུ་རུང་བ་གི་དུར་ཁྲོད་སྤྲང་བོ་བཟོ་ཟེར། དུར་ཁྲོད་ཆེན་པོ་དགའ་བོ་ཚལ་རྫོགས་ཀྱི་ད་དེ་གི་ནང་ལ་ཡང་བཞག་ཟེར་ཡ། ད་དེ་གི་ནང་ལ། ཡོད་དེ་ནི་དེ་དུར་ཁྲོད་ཀྱི་དེ་ནང་མྱི་རོ་ཕུང་སོགས་ཡོངས་སུ་རྫོགས་པ་དེ་ཟོས། དེ་ནི་མྱི་པགས་ཐམས་ཅད་ཡར་གང་མྱི་ཁྲག་ཐམས་ཅད་འཐུང་དེ་ནི་ད་ལྟ་འདི་གསོན་པོ་ཤིང་རྟ་ར་ཆུ་ལྟ་རྫོགས་ཀྱི་དེ་ད་དུར་ཁྲོད་ཆེན་པོ་དགའ་བོ་ཚལ་རྫོགས་ཀྱི་ད་དེ་ནང་ལ་དེ་ག་ལོ་ཐོ་ཟླ་བ་གི་བར་དུ་ད་དེ་ནང་ལ་ཡོད་ཟེར་ཡ། ཨ་ཡ། དེ་ནང་ལ་ཡོད་ཟེར། དེ་ནས་དེའི་སྐབས་སུ་མཁའ་འགྲོ་མ། འདི་མཁའ་འགྲོ་བདུད་འདུལ་མ་རྫོགས་ཀྱི་ཟེར། ད་དེ་གི་ནང་ལ་ད་ལྟ་ཤ་ཟ་མཁའ་འགྲོ་དང་འདྲ་ཟེར་ངོ་ཡོང་། ད་མཁའ་འགྲོ་མ་དངོས་ཡེ་ཤེས་ཀྱི་མཁའ་འགྲོ་མ་དངོས་ཡིན་བསམ་གི་ད་དུད་འགྲོ་ཟེར་དེ་ནི་གི་དུར་ཁྲོད་དེ་གི་ནང་ལ་བཞག་འདུག་ཟེར་ཟེར། བཞག་འདུག་དེ་དེ་ལ་ད་སྤྱིར་བཏང་གི་མྱི་ཕལ་བ་ཟེར་ན་དེ་ཤ་ཟ་མཁའ་འགྲོ་བདུད་འདུལ་མ་ཡེ་ཤེས་ཀྱི་མཁའ་འགྲོ་མ་དེ་མཇལ་ཐུབ་ཀྱི་མ་རེད། དེ་ཡིན་ནའང་ད་གསོན་པོ་ཤིང་རྟ་ར་ཆུ་ལྟ་རྫོགས་ཀྱི་དེ། དེ་ནས་གསང་སྔགས་ཀྱི་ད་བླ་མའི་གི་སྒོ་ནས་དེ་ནི་འདི་གྲུབ་པ་ཐོབ་སོང་ཟིག་གི་བླ་མ་སྤྲང་བོ་ཡིན་འདི་དེ་ལ། དེ་ནས་གསོན་པོ་ཤིང་རྟ་ར་ཆུ་འདི། གསོན་པོ་ཤིང་རྟ་ར་ཆུ་ལྟ་ཁོང་འགྲོ་ལ་མཁའ་འགྲོ་མ་བདུད་འདུལ་མ་རྫོགས་ཀྱི་དེ་གི་དབང་བསྐུར་བྱིན་གྱིས་བརླབས་ད་དེ་འདྲ་བརྩི་ཡོང་ཟེར་ཡ། མཁའ་འགྲོ་མ་དེ་གི་ད་ལྟ་འདི་དུར་ཁྲོད་ཆེན་པོ་དགའ་བོ་ཚལ་རྫོགས་ཀྱི་དེ་ནང་རེད་གོ། ཡང་ཟ་ཧོར་གྱི་ཡུལ་གི་ད་ལྟ་ཤར་ཕྱོགས་ན་ཡོད་པའི་དུར་ཁྲོད་དེ་རེད། དེ་ནས་ཡང་ཕེབས་སོང་ཟེར། ད་དེ་དུར་ཁྲོད་དེ་ནང་མ་བཞུགས་ནས་ཡང་ས་ཆ་གཞན་པ་ཟིག་ལ་ཕེབས་སོང་ཟེར། ས་ཆ་གཞན་པ་ག་ལ་ཕེབས་སོང་ཟེར་ན་ད་ཨོ་རྒྱན་ཡུལ་གྱི་ལྷོ་ཕྱོགས་ངོས་དེ་ལ་ད་དུར་ཁྲོད་སོ་སོ་ལ་རྫོགས་ཀྱི་ཡང་མྱི་རོ་སྟོང་ཕྲག་གྲངས་འཕེན་འདི་ས་ཟིག་གི་ད་ལོ་ངོ་སྟོང་ཕྲག་མང་པོ་ལ་མྱི་རོ་གི་མ་རི་བོ་སྤུངས་པ་ཟིག་གི་ད་དུར་ཁྲོད་ཟིག་གི་དོན་དུ་ཟིག་དུར་ཁྲོད་སོ་སོ་ལ་རྫོགས་ཀྱི་ད་དེ་ནང་ལ་ཕེབས་སོང་ཟེར་ཡ། ཡང་ད་ལྟ་དེ་དུར་ཁྲོད་སོ་སོ་ལ་རྫོགས་ཀྱི་དེ་གི་ནང་ནས་ཀྱང་བརྟུལ་ཞུགས་ཀྱི་སྤྱོད་པ་མཛད་ཟེར། ད་བརྟུལ་ཞུགས་ཀྱི་སྤྱོད་པ་རྫོགས་ཀྱི་དེ་གོང་དུ་བཤད་པ་དེ་ལྟ་བུ་ཟིག་རེད། དེ་འདྲ་རྫོགས་གི་ན་ད་མྱི་རོ་ཐམས་ཅད་ཟ། ད་མྱི་ཁྲག་ཐམས་ཅད་འཐུང་། གང་ལྟར་དེ་གི་སྒོ་ནས་ད་མྱི་གི་ཕ་ལྟ་འདི་དེ་ལ་ད་སྨྱོ་འདུག་གི་སོང་འདུག་གི་ཟེར་འདི་གི་དེ་ལ་ཅི་རྫོགས་ལེ་རེད་ཟེར་ན། ད་གསང་སྔགས་ཀྱི་བརྟུལ་ཞུགས་སྤྱོད་པ་ཚོ་དེ་རྫོགས་ལེ་རེད། ད་བརྟུལ་ཞུགས་ཀྱི་སྤྱོད་པ་མཛད། ད་དེ་ན་ཤོག་ཟེར་ཡ། དུར་ཁྲོད་ཆེན་པོ་དེ། འོ་ཡ། དུར་ཁྲོད་སོ་སོ་ལ་རྫོགས་ཀྱི་དང་ན་བརྟུལ་ཞུགས་ཀྱི་སྤྱོད་པའང་མཛད་ཟེར། ད་དེའི་སྐབས་སུ་དུར་ཁྲོད་སོ་སོ་ལ་རྫོགས་ཀྱི་དེ་གི་ནང་ལ་ཡང་ཡེ་ཤེས་ཀྱི་མཁའ་འགྲོ་མ་ད། འདི་མཁའ་འགྲོ་མ་ཞི་བ་འཚོ་རྫོགས་ཀྱི་ད་དེ་འདྲ་ཟིག་ཡོད་དོ་ད་སོ་ཟེར། ད་དེའི་མཁའ་འགྲོ་དེ་ག་ཡེ་ཤེས་ཀྱི་མཁའ་འགྲོ་མ་སྤྱིར་བཏང་མྱི་གི་རིག་རྒྱུ་མེད་ཟེར་གི་ད་དེ་འདྲ་གི་ཤ་ཟ་མཁའ་འགྲོ་མ་ཡིན་ལེ་བསམ་གི། ད་དེ་གི་ཡང་ད་ལྟ་ངི་གསོན་པོ་ཤིང་རྟ་ར་ཆུ་ལྟ་ཁོང་རུ་ལ་དབང་བསྐུར་བྱིན་གྱིས་བརླབས་དེ་འདྲའི་བརྩིས་ཟེར། དེ་ནས་རྫོགས་གི་ན་ད་སྔན་ཆད་རྒྱལ་པོ་ཨིནྡྲ་བོ་དྷི་གི་ཁོང་རུ་དང་པོ་སྙིང་ས་གི་དེ་རྒྱ་མཚོ་ཆེན་པོ་གི་གླིང་དེ་ན་མེ་ཏོག་པད་མ་སྡོང་པོ་ཟིག་གི་ནང་ན་ཁོང་རུ་སྐྱེས་འདུག་དེ། བ་ད་དེ་རྒྱ་མཚོ་ཆེན་པོ་གི་གླིང་དེ་ན་ཁོང་རུ་ད་གསོན་པོ་ཤིང་རྟ་ར་ཆུ་ལྟ་རྫོགས་ཀྱི་དེ་ཁོང་རུ་བཙལ་སོང་ཟེར། ད་ཡིན་གྱི་དེ་མགུར་མཚོ་སྐྱེས་རྡོ་རྗེ་དེ་རེད་ཨ། ད་ལང་ཙང་དེ་ནས་ད་ནི་ད་འདི་གསང་སྔགས་དེ་ཚོ་ཐམས་ཅད་མཁའ་འགྲོ་བརྡ་སྐད་ཀྱི་སྒོ་ནས་ཁོང་རུ་གསང་སྔགས་འགྲེལ་བ་དེ་འདྲའི་བརྩིས་ཟེར། དེའི་ཚེ་འདི་དེ་ལ་དེ་རྒྱ་མཚོ་ཆེན་པོ་གླིང་ལ་གནས་པ་མཁའ་འགྲོ་མ་བཞི་ད་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཁོང་རུ་མངའ་འོག་འདུ་རྫོགས་གི་རེད། ད་མངའ་འོག་འདུ་དེ་ནི་དེ་འདྲའི་རེད་འོང་ཟེར་ཡ། འོ་ད་མངའ་འོག་འདུ་དེ་ནི་དེ་འདྲའི་རེད་ཟེར། དེ་ནས་ད་དེ་རྒྱ་མཚོ་ཆེན་པོ་ལ་གནས་པའི་ཀླུ་དང་དེ་ནས་བར་སྣང་གི་གཟའ་དང་སྐར་མ་ལ་སོགས་པ་མདོར་ན་ཅི་ག་རེ་ཟེར་ན་ལྷ་ཀླུ་གཞི་བདག་ཡོངས་སུ་རྫོགས་པ་དེ་དང་བཏགས་དེ་ནི་ད་ཁོང་རུ་གི་ག་རེ་ཟེར་དགོས་ན་འདི། འོ་བྲན་གཡོག་འདྲ་བརྩིས་དེ་ནི་ད་མགུར་མཚོ་སྐྱེས་རྡོ་རྗེ་གི་དེ་འདྲ་བརྩིས་ཟེར། ད་གསོན་པོ་ཤིང་རྟ་ར་ཆུ་ལྟ་རྫོགས་ཀྱི་དེ་རེད་གི་འདི་སྐབས་སུ། དེ་ནས་ཁོ་རུ་གི་ཡང་ད་ལ་མ་ཡིག་འདི་ནས་བཙལ་སོང་ཟེར། ག་ལ་བཙལ་སོང་ཟེར་ན་ད་ཨོ་རྒྱན་གྱི་ཡུལ་གྱི་དང་ར་དུར་ཁྲོད་ཆེན་པོ་ད་བཙོན་འཇུག་གི་ཚ་རྫོགས་ཀྱི་དང་ར་གི་དུར་ཁྲོད་བཟོ་ཟེར། ད་འདི་ང་ཚོ་གསང་སྔགས་ཀྱི་ནང་ནས་ད་ལྟ་འདི་དུར་ཁྲོད་ཆེན་པོ་བརྒྱད། ཡུལ་24ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཤེས་འདི་དུར་ཁྲོད་དེ་ཚོ་ཐམས་ཅད་ཁྲིད་ཁྲིད་ཨེ་ཡོད་ད། ཡོད་ཀྱི་ད་འདི་ན་གསང་སྔགས་དེ་ཚོ་ཐམས་ཅད་ད་ང་ཚོ་གི་འདི་གཞུང་ལུགས་ཀྱི་ལྟ་མྱོང་ན་ད་ཚོ་ཐམས་ཅད་དུར་ཁྲོད་ནང་ད་ཡོད་པ་ཧ་གོ་གི་རེད་རེད་རེད། ད་ཨོ་རྒྱན་གྱི་ཡུལ་གྱི་ད་དུར་ཁྲོད་བཙོན་འཇུག་གི་ཚ་རྫོགས་ཀྱི་དང་ར་བཟོ་བ་སོགས་ཟེར། ད་དེ་གི་ནང་དུ་ན། ད་གསོན་པོ་ཤིང་རྟ་ར་ཆུ་ལྟ། ད་ལྟ་འདི་རྒྱལ་པོ་མཚོ་སྐྱེས་རྡོ་རྗེ་ཁོང་རུ་ད་དེ་ནང་ལ་དེ་དུར་ཁྲོད་བཙོན་འཇུག་གི་ཚ་རྫོགས་ཀྱི་དེ་ནང་ལ་ཕེབས་སོང་ཟེར། ཕེབས་འདི་དེ་ལ་ད་ཡང་ ད་ལྟ་དེ་དུར་ཁྲོད་སུམ་འགྱུར་གྱི་ཚ་རྫོགས་ཀྱི་དེ་ཤིན་ཏུ་ནས་ཀྱང་འཇིགས་སུ་རུང་བ་ཡོད། ལོ་ངོ་སྟོང་ཕྲག་མང་པོ་གི་ད་ལྟ་ད་མྱི་རོ་གི་རྒྱན་མི་ཆད་ས་ད་མི་རོ་གི་མ་རེད། དེ་ཚོ་གི་ནི་རི་བོ་ད་ལྟ་སྤངས་ཡོད་བསམ། ད་མི་ཁྲག་གི་རྒྱ་མཚོ་ད་མར་འཁྱིལ་བསྡད་ས། ད་རུས་པ་གི་དེ་ཚོ་ད་སྐེ་རུ་གི་མར་ཚོགས་དུ་ཚོགས་དུ་བརྩེགས་ཡོད་ས། ཤིན་ཏུ་ནས་ཀྱང་འཇིགས་སུ་རུང་བ། ད་ཉིན་མོ་དེ་ཚོ་གི་གཅན་གཟན་བ་དང་སེང་གེ་དང་སྟག་དང་གྲང་ལ་སོགས་པ་འགྲོ་འདུག་ས། མཚན་མོ་དེ་ཤ་ཟ་དེ་མཁའ་འགྲོ་མ་དེ་ཚོ་ཐམས་ཅད་དང་ནི་འདྲེ་སྲིན་ལ་སོགས་པ་དེ་ཚོ་ཐམས་ཅད་མར་ཐལ་བ་དང་བུ་ཡུག་ཚུབ་ཚུབ་ལྟ་བུ་འགྲོ་འདུག་ས། དེ་འདྲ་གི་དུར་ཁྲོད་ད་ཤིན་ཏུ་ནས་ཀྱང་འཇིགས་སུ་རུང་བ་བཟོ་ཟེར། ད་ཁོར་དེ་ནང་ལ་ཕེབས་དུས་ན་ཡང་མྱི་ཤ་ཐམས་ཅད་དུ་ཀྱི་ཟོས། མྱི་ཁྲག་ཐམས་ཅད་འཐུང་། ད་དེ་འདྲའི་ཙི་ན་བརྟུལ་ཞུགས་ཀྱི་སྤྱོད་པ་མཛད་དེ་ནས་ད་གསུང་འབུམ་ཤིང་རྟ་ར་ཤི་ཏ་རྫོགས་ཀྱི་དེ་དུར་ཁྲོད་ཆེན་པོ་ད་སུམ་འགྱུར་གྱི་ཚ་རྫོགས་ཀྱི་དེ་ནང་ལ་བཞུགས་ཟེར་ཡ། བཞུགས་འདི་དེ་ལ་ད་དེའི་སྐབས་སུ་དཔལ་རྡོ་རྗེ་ཕག་མོ་དངོས་སུ་ཞལ་གཟིགས་དེ་ནས་ད་ད་ལྟ་དེ་ལ་ད་ནས་དབང་བསྐུར་དེ་འདྲའི་ཚེ་ཟེར། འོ་ཡ། ད་དེའི་སྐབས་སུ་རྫོགས་ཀྱི་རིགས་བཞི་མཁའ་འགྲོ་དང་གནས་གསུམ་གྱི་དཔའ་བོ་མཁའ་འགྲོ་མ་རྣམས་ཀྱིས་ཀྱི་ད་ནི་དངོས་གྲུབ་གནང་དེ་ནས་ད་བཀའ་བླངས་པ་ད་དེ་འདྲའི་མཛད་ཟེར། ཨ་ཡ། ད་དེའི་སྐབས་སུ་མཁའ་འགྲོ་མ་དག་གིས་བྱིན་གྱིས་བརླབས་ཤིང་། དེ་ནས་འདི་ཆོས་བཤད་དེ་ད་ནུས་པ་དང་ལྡན་པ་གི་རྣལ་འབྱོར་པ་ད་མཁའ་འགྲོ་མ་དེ་ཚོ་ཐམས་ཅད་ཀྱིས་བྱིན་གྱིས་བརླབས་འདི་དེ་ལ་ད་གུ་རུ་རིན་པོ་ཆེ་རྫོགས་ཤིང་ད་སྣང་སྲིད་ཀྱི་ལྷ་འདྲེ་ཐམས་ཅད་དམ་ལ་བཏགས་ཐུབ་མཁན་གྱི་དེ་འདྲའི་གི་ད་ནུས་པ་ཆེན་པོ་རེད། ད་ད་ཟེར་ད་ལྟ་འདི་རྡོ་རྗེ་ཕག་མོ་གཙོ་བྱས་པའི་གི་ད་ནི་རིགས་བཞི་མཁའ་འགྲོ་མ་རེད། གནས་གསུམ་གྱི་དཔའ་བོ་མཁའ་འགྲོ་མ་དེ་ཚོ་ཐམས་ཅད་ཀྱིས་དེ་ནི་དུར་ཁྲོད་དེ་ཚོ་ཐམས་ཅད་ཀྱི་ནང་ནས་བྱིན་གྱིས་བརླབས་དེ་འདྲའི་བྱིན་ཡོང་དུས་དེ་ལ། དེ་ནས་དེ་ད་ལྟའི་གི་རྣལ་འབྱོར་ད་ལྟ་འདི་གསུང་འབུམ་ཤིང་རྟ་ར་ཤི་ཏ་རྫོགས་ཀྱི་དེ་སྔོན་དང་མ་འདྲ་བ་ཤིན་ཏུ་ནས་ཀྱང་ད་ནུས་པ་ཆེན་པོ་དེ་འདྲ་རེད་ཟེར། ད་གུ་རུ་མཚོ་སྐྱེས་རྡོ་རྗེ་འདི་ང་ཚོ་བོད་ཁ་བ་ཅན་གྱི་ལྗོངས་འདི་ལ་ཕན་དང་བོད་ཀྱི་ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས་དེ་འདྲ་ཟེར་ལེ་རེད། གུ་རུ་རིན་པོ་ཆེ་མཚན་གྱི་དེ་ད་རྩ་བ་འདི་འདྲ་དང་ཐུག་འདི་ལ་རེད། ཁོང་ད་ཁོང་ར་ཡོད་དེ་ཡིན་འདི་དེ་ལ་ད་མཁའ་འགྲོ་མ་རྣམས་ཀྱིས་འདི་འདྲ་ཟེར་ཡིན་འདི་དེ་ལ་ཤིན་ཏུ་ནས་ཀྱང་ད་གུ་རུ་མཚོ་སྐྱེས་རྡོ་རྗེ་རྫོགས་ཀྱི་དེ་ནུས་པ་ཆེན་པོ་དྲང་བོ་ཟེར་རེད་ཟེར་ནོ་ཡིན་ཟེར། དེ་ནི་ད་འདི་གི་ནང་ལ་དེ་འདྲ་ཟེར་ཤེས་པ་ལ་རེད། ཨ་ཡ། དེ་ནས་དེའི་སྐབས་སུ་ད་ད་གཟོད་ཁྱེད་ཚོར་གསུང་འབུམ་ཤིང་རྟ་ར་ཤི་ཏ་ཟེར་དེ་ནི་ད་ཨང་དང་པོ་དེ་ད་ལྟ་འདི་རྒྱལ་བོ་མཚོ་སྐྱེས་རྡོ་རྗེ་ཟེར་སྙན་བཏགས་ལེ། དེ་ནས་ཨང་གཉིས་པ་དེ་གསུང་འབུམ་ཤིང་རྟ་ར་ཤི་ཏ་ཟེར་སྙན་བཏགས་ལེ། ད་ཨང་གསུམ་པ་དེ་མཁའ་འགྲོ་མ་རྣམས་ཀྱིས་དེ་ནས་ཁོང་རང་ལ་གསུང་ཚིག་ཟེར་བཏགས་ཟེར། གསུང་ཚིག་ཆི་བཏགས་ཟེར་ཟེར་ན་ད་གསུང་ཚིག་རྡོ་རྗེ་དྲག་པོ་རྩལ་རྫོགས་ཀྱི་དེ་འདྲ་ཟེར་བཏགས་ཟེར། ད་ང་ཚོ་གི་ད་ལྟ་བར་ཆད་ལམ་སེལ་དེ་འདྲ་ཟེར་གི་ནང་ལ་གསུང་ཚིག་རྡོ་རྗེ་དྲག་པོ་རྩལ་ཟེར་རྒྱུ་བཟོ་ཡོད། ད་འདི་མཁའ་འགྲོ་མ་རྣམས་ཀྱིས་གི་ད་ལྟ་དུར་ཁྲོད་ཆེན་པོ་སུམ་འགྱུར་གྱི་ཚ་རྫོགས་ཀྱི་དེ་ན་ད་ཨོ་རྒྱན་གྱི་ཡུལ་གྱི་དུར་ཁྲོད་སུམ་འགྱུར་གྱི་ཚ་གི་ནང་ལ་བཞུགས་འདུག་དུས། ད་ནི་ཡེ་ཤེས་ཀྱི་ད་མཁའ་འགྲོ་མ་རྡོ་རྗེ་ཕག་མོ་དང་ནི་རིགས་བཞི་མཁའ་འགྲོ་གནས་གསུམ་གྱི་དཔའ་བོ་མཁའ་འགྲོ་མ་རྣམས་ཀྱིས་བྱིན་གྱིས་བརླབས་ཀྱི་ཆོས་བཤད་དེ་འདྲ་ཟེར་ཡིན་འདུག་དེ་ལ། ད་ནི་ད་ལྟ་དེ་ནུས་པ་ཆེན་པོ་དྲང་བོ་ཟེར་རེད་དེ་ནི་ད་ནི་མཁའ་འགྲོ་མ་རྣམས་ཀྱིས་ད་ང་ཚོ་གི་རྒྱལ་བོ་མཚོ་སྐྱེས་རྡོ་རྗེ་ལ་སྙན་བཏགས་འདུག་དེ་ལ་གསུང་ཚིག་ལ་ད་ནི་རྡོ་རྗེ་དྲག་པོ་རྩལ་ཟེར་དེ་ནི་ད་སྙན་དེ་འདྲ་ཟེར་བཏགས་ལེ་ཡིན་བསམ། ཨ་ཡ། ད་དེ་ག་རེ་ཟེར་ན་སློབ་དཔོན་པདྨ་གི་དེ་ནས་སྐྱེས་རབས་དྲི་མ་མེད་པ་ལས་དུར་ཁྲོད་དུ་སྤྱོད་པ་མཛད་པའི་མཁའ་འགྲོ་མ་རྣམས་ཀྱིས་བྱིན་གྱིས་བརླབས་པའི་ལེའུ་དེ། དེ་ནས་ང་ཚོ་གི་ད་ལེའུ་གཉིས་པ་དེ་རེད། ཨ་ཡ། ད་དེ་ཨོ་རྒྱན་སློབ་དཔོན་ཆེན་པོ་ཁོང་རང་གི་ལེའུ་གཉིས་པ་དེ་ཡིན་ཏེ། དེ་ནས་ང་ཚོ་གི་ལེའུ་གསུམ་པ་དེ་རེད་ད། ལེའུ་གསུམ་པ་དེ་ག་རེ་ཟེར་ན་ད་བླ་མར་བསྟེན་ནས་ཆོས་ཞུས་ནས་བློ་སྦྱོང་གི་སྐོར་དེ་ད། མར་ལེའུ་གསུམ་པ་དེ་ད་ང་ཚོ་གི་མར་ཅིག་ཤེས། འོ་ཡ། ད་ང་ཚོ་གི་ག་རེ་ཟེར་ན་ལེའུ་གསུམ་པ་དེ་རེད། དེ་ནས་ལེའུ་གསུམ་པ་དེ་ཁོང་རང་གི་བླ་མ་བསྟེན་ནས་ད་ཆོས་ཞུས་ནས་བློ་སྦྱོང་གི་སྐོར་དེ་ཡིན་ཏེ། ད་བློ་སྦྱོང་གི་སྐོར་དེ་རེད། དེ་ཡིན་དུས་དེ་ལ་ད་ད་ལྟ་གི་འདི་དུར་ཁྲོད་དེ་གི་སུམ་འགྱུར་གྱི་ཚ་དེ་ན་ཡོང་དུས། དེ་ནས་ཡེ་ཤེས་ཀྱི་མཁའ་འགྲོ་མ་གནས་གསུམ་གྱི་དཔའ་བོ་མཁའ་འགྲོ་མ་རྣམས་ཀྱིས་བྱིན་གྱིས་བརླབས་དེ་ནས། དེ་ནས་ད་གསུང་ཚིག་རྡོ་རྗེ་དྲག་པོ་རྩལ་རྫོགས་ཀྱི་དེ་འདྲ་གི་ད་དབང་བཟོ་གནང་དེ་ནས་ད་དེ་ད་གུ་རུ་རིན་པོ་ཆེ་རྫོགས་ཀྱི་དེ་ད་དུར་ཁྲོད་ཆེན་པོ་སུམ་འགྱུར་གྱི་ཚར་བཏང་ན་དེ་ནས་དུར་ཁྲོད་ཆེན་པོ་བསིལ་བའི་ཚལ་ལ་སོགས་པ་ད་དུར་ཁྲོད་དེ་ཚོ་ཐམས་ཅད་ཀྱི་ནང་ལ་བཞུགས་དེ་ནས་བརྟུལ་ཞུགས་ཀྱི་སྤྱོད་པ་མཛད་དུས། དེ་ནས་ལྷ་འདྲེ་མི་མ་ཡིན་ལ་སོགས་པ་ད་གཞན་གང་གིས་ཀྱང་འགྲན་དུ་མེད་པའི་གི་ད་དེ་འདྲ་གི་སློབ་དཔོན་ཆེན་པོ་ཟིག་ལ་འགྱུར་སོང་བ་ཡིན་ཟེར་དེ་ནས་ད་ང་ཚོ་གི་རྣམ་ཐར་ནང་ལ་རྣམ་ཐར་ལེའུ་དང་པོ་གཉིས་པ་གཉིས་ཀྱི་ནང་ནས་དེ་ཤེས་པ་ལ་རེད། ད་ལེའུ་གསུམ་པ་རེད། དེ་ནས་ཁོང་རང་གི་ད་སུམ་འགྱུར་གྱི་ཚ་དེ་ན་ད་ལྟ་ངས་དེ་དུར་ཁྲོད་ཆེན་པོ་སུམ་འགྱུར་གྱི་ཚ་དེ་ན་མ་བཞུགས་དེ་ནས་ད་རྒྱ་གར་རྡོ་རྗེ་གདན་ལ་ཚེ་ཚང་བ་ཟེར་ཡ་གུ་རུ་ད་ན་འདི་རྒྱལ་བོ་ཡ་གསུང་ཚིག་རྡོ་རྗེ་དྲག་པོ་རྩལ་རེད། རྡོ་རྗེ་དྲག་པོ་རྩལ་ཁོང་རང་དེ་ནས་རྒྱ་གར་རྡོ་རྗེ་གདན་ལ་ཚང་བ་ཟེར། ད་རྒྱ་གར་རྡོ་རྗེ་གདན་ལ་ཚང་བའི་སྐབས་སུ་ཧ་ཅང་ནས་ཀྱང་ད་སྤྲུལ་པ་ངོ་མཚར་ཅན་འདི་འདྲ་ཟེར་དུས་ད་མཚོ་སྐྱེས་རྡོ་རྗེ་གིས་དེ་འདྲ་ཟེར་ཟེར། ཁྱེད་ཚེ་ཟེར་ན་ནང་རིང་ལ་ནི་དེ་ནས་རེས་འགའ་དགེ་སློང་བརྒྱ་ཕྲག་མང་པོ་གི་སྤྲུལ་པ་བྱས་དེ་ནས་མར་ད་ལྟ་སྐུ་གསུང་ཐུགས་རྟེན་དང་དུ་ལ་མཆོད་པ་བྱས་ཡ་ད་དེ་འདྲ་གི་དགེ་སློང་མང་པོ་གི་སྤྲུལ་པ་བྱས་དེ་འདྲའི་ཟེར་སོང་ཟེར། དེ་ནས་སྐབས་འགའ་རེ་གཙོ་གི་ད་རྣལ་འབྱོར་པ་དེ་འདྲ་གི་དགེ་སློང་མ་ཡིན་ཟེར་གི་ད་སྤྱིར་བཏང་གི་ཆེན་པོའི་ཆ་བྱད་ཅན་གྱི་སྔགས་པ་ཕོ་མོ་དེ་ཚོ་དང་གི་སྟོང་ཕྲག་མང་པོ་ལ་སྤྲུལ་པ་བྱས་དེ་ནས་ཡང་གཙོ་གི་ན་ད་དུར་ཁྲོད་གི་ད་ཤ་ཟ་ཁྲག་འཐུང་དེ་འདྲའི་བྱས་དེ་ནས། སྔགས་པ་གི་ཆ་ལུགས་ཅན་གྱི་རྣལ་འབྱོར་ཕོ་མོ་མང་པོ་གི་ད་བརྒྱ་སྟོང་མང་པོ་གི་སྤྲུལ་པ་བྱས་ཏེ་ནི་ད་སྤྱོད་པ་སྣ་ཚོགས་པ་བྱས་ཏེ། སྤྱོད་པ་སྣ་ཚོགས་ཟེར་ཆ་བཟོ་ལེ་རེད་ཟེར་ན། ད་གང་དུ་སྤྱོད་པ་ད་དེ་སྤྱོད་རུ་ཕལ་གྱི་ནི་རུས་པ་གི་རྒྱན་ཆ་འདྲ་མི་འདྲ་བཏགས། དེ་ནས་མྱི་ཤ་ཟོས། མྱི་ཁྲག་འཐུང་། མྱི་ད་ལྟ་མྱི་པགས་གོན། ད་དེ་དེ་ཚོ་ཐམས་ཅད་ལ་ད་སྤྱོད་པ་མཛད་ཟེར་དེ་བཟོ་ནི་རེད། ད་སྤྱོད་པ་སྣ་ཚོགས་མཛད་ནས། དེ་ནས་ད་ཡུལ་ཀ་དེ་ལ་ཡོད་པའི་མྱི་རྣམས་ཀྱིས་དེ་ནས་མཛད་དེ་ནི་ད་ཁྱོད་དེ་ནི་བླ་མ་སུ་གི་སློབ་མ་ཡིན་ཚ་ད་དེ་དྲིས་ལེ་རེད། དེ་བརྒྱ་ཆ་100་དྲིས་ཟེར་གི་ལ་ཡ། ཨོ་ད་འདོད་གི་ནི་ཁྱེད་ཆོས་ལུགས་མ་ངེས་སྣ་ཚོགས་འདྲ་བྱས་དང་། ད་སྤྲུལ་པ་འདྲ་མི་འདྲ་འདྲ་བསྟན་འདུག་རྒྱུ་བ་དང་འདྲ་རྒྱུ་བ་འདི་དེ་ཁྱོད་བླ་མ་སུ་རེད་ཟེར་ད་དྲིས་དྲིས་ཟེར་གི་ལ། དེ་འདི་དེ་ལ་དེ་ཡི་རྒྱ་གར་རྡོ་རྗེ་གདན་ལ་ཐང་འདི་དེ་ལ་ཙང་འདི་དེ་ལ་ད་ཁོང་རུ་གི་དེ་དུ་སྤྱོད་པ་འདྲ་མིན་སྣ་ཚོགས་ཉལ་འདི་ཚེ་ད་མྱི་གི་དྲིས་འདི་ཕ་བཏང་འདི་དེ་ལ་སྐྲག་འདི་དགོས་ཟེར། སྤྱོད་པ་འདྲ་མིན་སྣ་ཚོགས།